ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཀེམ་ར་ཅིག་གཙང་མ་བཟོ་གི་ཡིན་པ། དེ་རེད་མི་འདུག་ཡ་གཙང་རུ་འགྲོ་ས། དེ་ཡིན་ས་རོ། ད་ཅི་ཁ་པར་དེ་ཚོ་ནམ་རྒྱུན་ཨམ་ཅོག་སྒང་ལ་སྦྱར་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། དེ་ཞེ་དྲག་མཐོང་མི་འདུག་ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི། ད། ད་རིང་། སྤྱི་བཏང་གི་ད་གནད་དོན་གནས་ཚུལ། གནས་ཚུལ་མང་པོ་ཅིག་འགྲོ་བསྡད་ཡོད་རེད། འདི་ནང་ནས་གནས་ཚུལ་གལ་ཆེ་ཤོས་གོང་ས་མཆོག་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་འདི་ད་གནས་སྟངས་ག་པར་ཆགས་འདུག་ཨ་ནི་ག་འདྲ་ཆགས་འདུག་ཨ་ནི་འདིའི་སྐོར་ལ་བསམ་ཚུལ་ཁ་ཤས་ཅིག་ཞུས་ཆོག་པ་བྱེད་རོགས། ཨ་ནི་ང་རང་ཚོ་གི་མཛད་གཙོ་ཚོ་གིས་ག་རེ་བྱེད་ཡོད་མེད། ད་ང་ཚོ་གནས་ཚུལ་འདི་ཞི་འཇམ་པོ་ཆགས་ཡག་གི་ཐབས་ལམ་ཅིག་ག་ལ། བོད་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་ཤག་རོ། འདི་ཡིན་དུས་ཙམ་པ་ལ་ད་དེ་ཚོ་ལ་ཐུགས་རྗེ་ལེགས་འབུལ་བྱེད་ཡ་ཅིག་དང་། འདིའི་སྐོར་ལ་བསམ་ཚུལ་ཁ་ཤས་བྱས། ཨ་ནི་ཉེ་ཆར་ཡང་ང་ཚོ་ག་ལབ་དགོས་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ཁ་སང་གཏམ་བཤད་བྱས་པ་ལབ་རོ། གཏམ་བཤད་འདི་ཨ་ནི་ཅིག་གོང་ས་མཆོག་དང་འབྲེལ་བའི་ཐོག་ནས་གཏམ་བཤད་འདི་ཨ་ནི་འོ་འདིའི་སྐོར་ལ་གླེང་སློང་བྱས། ཨ་ནི་འདིའི་རྗེས་ལ་འདི་ཉིན་མོ་དེ་ལ་ཚོགས་འདུ་ནང་ལོགས་ལ་ཡང་བཀའ་མོལ་གནང་སྟངས་འདྲ་བོ་དང་དེ་འདྲའི་སྐོར་ལ་ཏོག་ཙམ་ཅིག་སྐད་ཆ་བཤད་ན་བསམ་སོང་བ། ག་རེ་ད། ད་རིང་དྲ་རྒྱ་འདི་འགག་བསྡད་མཁན་འདྲ་བོ་ཅིག་འདུག་འདི་ཡིན་དུས་ཙམ་པར་ཁྱེད་རང་ཚོ་འདི་སྒང་ལ་ག་ཅི་ལབ་ན་ཀོ་མེན་མང་པོ་ཅིག་བྲིས་ཀྱི་འདུག་དེ་ཡིན་དུས་ངས་ཀོ་མེན་འདི་ད་མཐོང་གི་མི་འདུག་དེ་ཡིན་དུས་ངས་འདི་སྒང་ལ་ལྟ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་ད། གང་ཅིག་ཞུ། ཁོ་རང་སྒང་ལ་ཁ་ཐུག་འགྲོ་རོགས། ཨོ་ཁེ། ད་ཀོ་མེན་གཞི་ནས་མཐོང་སོང་། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ། ཡ་ད་ད་རིང་ཁ་སང་གི་སྤྱི་བཏང་གི་གནད་དོན་བརྩི་བ་ར་བྱས་ན་གནད་དོན་བཟང་པོ་འདྲ་བོ་ཅིག་ལབ་དགོས་རེད་བ། གནད་དོན་བཟང་པོ་ཆགས་ཤག་གང་ཡིན་ཟེར་ན་ད་གནས་ཚུལ་འདི་འཇམ་འགྲོ་གི་འདུག་ཨ་ནི་ད་ཁོ་རང་ཚོ་གི་ལས་ཀ་ཆེ་ཤོས་དེ་མཚན་སྨད་ཞུ་མཁན་ཚོ་གི་ཨ་ནི་འདི་འཆར་གཞི་བཏོན་པ་ནང་བཞིན་ཁོ་རང་ཚོ་གི་ལས་ཀ་དེ་མ་སོང་ན་ད་དོན་དག་དེ་མ་སོང་ན་འགྲུབ་ཚར་རོ། ཁོ་རང་ཚོ་གི་དེ་འདྲས་བྱེད་དགོས་ཡ་དེ། ཨ་འདི་སྒང་ལོགས་ལ་ང་ཚོའི་གི་ད་བོད་པ་གི་ད་རིང་དེ་ལ་འགྲེལ་བཤད་དངོས་གནས་ཁོ་རང་མི་མང་གི་དམིགས་བསལ་གི་མི་མང་རང་རོ། མི་མང་རང་གི་ད་དེ་ལ་ནུས་པ་ཤུགས་ཆེན་པོ་ཞེ་པོ་བཏོན་ནས་ཨ་ནི་ང་ཚོས་དེ་ལ་མཐའ་གཅིག་ཏུ་དགག་པ་བྱས་པ་ནང་བཞིན་ཨ་ནི་གྲུབ་འབྲས་ག་ལ་གང་འཚམ་ཅིག་ཐོན་ཡོད་རེད་བསམ་གྱི་འདུག་རོ། ཨ་ནི་དེ་ད་ང་ཚོ་མར་ལྷོད་ལྷོད་བྱས་ནས་ད་གནད་དོན་འདི་ཨ་ནི་ཉི་མ་གཅིག་བཤད་ཉི་མ་གཉིས་བཤད་བཞག་བཞག་ཡ་གི་གནད་དོན་གང་མ་རེད་རོ། ཨ་ནི་གནད་དོན་འདི་ལ་ད་འགན་སུ་ལ་ཡོད་རེད། ག་འདྲས་ཡོད་རེད་རོ། ཨ་ནི་འདི་ཚོ་གནས་ཚུལ་འདི་ཚོ་ཨ་ནི་འཛམ་བུ་གླིང་ལ་མར་ཁྱབ་བསྒྲགས་བྱེད་མཁན་རོ། འདི་ཚོ་སུ་སུ་རེད། ག་འདྲས་ག་འདྲས་རེད། ད་འདི་ཚོ་ལ་ཉེས་པ་མ་བཟོ་ན་ང་ཚོ་གི་ག་རེ་བྱེད་ཐུབ་ཀྱི་རེད། ཉེས་པ་བཅད་ལབ་ཀྱི་ཡོད་ན་འདྲ། ང་རང་ཚོ་གི་ད་འདི་ཚོའི་རིགས་འདི་ཚོ་མ་འོངས་པ་ལ་མ་ཡོང་ཡ་དང་། འདི་ཚོའི་རིགས་འདི་ཚོ་ལ་ང་ཚོ་གི་སྔོན་འགོག་གི་ཆེད་དུ་ག་རེ་བྱེད་ཐུབ་ཀྱི་རེད་རོ། ད་དེ་ངས་ཀྱི་ད་རེས་བསམ་ཚུལ་འོ་འདི་འདྲ་འདྲ་བོ་ཅིག་ག་ལ་ཡང་སྐྱོར་ཤུགས་ཆེ་བྱས་ནས་ང་ཚོ་གི་ག་དུས་ཡིན་ན་རེད། ད་ང་ཚོ་བོད་པ་འདི་ཚོ་ཐོབ་རྒྱག་རྐུབ་བཀྱག་ལ་ཅིག་སླེབས་ཡོང་དུས་ཙམ་པ་ལ་ཞེ་པོ་ཨ་ར་འུ་ར་བྱས། དངོས་གནས་ཁོ་རང་ཞེ་པོ་ཅིག་ད་ང་ཤི་འགྲོ་གི་ཡིན་ཅིག་བྱེད་འགྲོ་ཡང་འདི་རྗེས་ལ་གཞུག་གུ་འདི་ཡོད་མ་རེད་ད། འཛམ་བུ་གླིང་ཕྱི་ལོགས་མི་གི་འཛམ་བུ་གླིང་ཕྱི་ལོགས་མི་མང་གིས་ང་ཚོ་བོད་པ་ལ་ལྟ་ཕྱོགས་དེ་ག་འདྲ་རེད། དམིགས་བསལ་གྱི་འབྲུག་པ་ངོས་ཕྱོགས་ནས་ཡིན་ས་ཡོད། ཉི་མ་བཤད་ཡོད་རེད། བོད་པ་དེ་ཐང་འགྲམ་ལ་རོ། དེ་ཟེར་ན་ཞེ་པོ་མར་བཀྲམ་དགོས་ངེས་ཅིག་དང་ཞེ་པོ་རྫིག་པོ་བྱེད་དགོས་ངེས་ཀྱི་འོ་འདི་གི་རིགས་རྒྱུད་འདྲ་བོ་ཅིག་འདུག་ལབ་ཡ་ཅིག་ཉི་མ་ཨེ་འདྲ་བཤད་སྲོལ་ཡོད་རེད་བ། འདི་ནང་བཞིན་གྱི་ཨ་ནི་ཅིག་དངོས་གནས་ཁོ་རང་ཞེ་ས་མ་ཞུ་བ་ར་ཅིག་ཡིན་ན། ད་ཆབ་གསང་ཤོག་ཁ་ལ་མ་ལ་ཨ་ནི་གསང་སྤྱོད་བཟོ་མཁན་དེ་འདྲ་བོ་ཆགས་བསྡད་ཡོད་ད། ནམ་རྒྱུན་ལྷོད་ཡངས་བྱས་ལྷོད་ཡངས་བྱས་དོ་སྣང་ཞེ་དྲག་མེད་པ་བྱས། ཐོབ་རྒྱག་གོ་རྒྱག་ཅིག་ཆགས་འདུག་ལབ་ར་བ། ད་ཞེ་པོ་ཅིག་ཨ་ར་འུ་ར་བྱས་ནས་རྦད་ཁོ་རང་རུ་ང་བོ་ཞེ་པོ་བྱེད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ད་རིང་གི་གནད་དོན་དེ་ང་ཚོའི་ལག་པ་དེ་གློད་ཀྱི་ཡོད་མ་རེད། འདི་གློད་མ་གློད་ཡ་དེ་ངས་རྒྱུ་མཚན་ག་རེ་ལ་བཤད་ཀྱི་ཡོད་ལབ་ན། མ་འོངས་པ་ལ་ང་ཚོ་གནད་འགག་དེ་འདྲས་ཀྱི་གནད་དོན་ཐུག་གི་རེད། དེ་འདྲས་སྒང་ལ་ང་ཚོའི་གི་ཨ་ནི་ཅིག་ལམ་སྟོན་ག་འདྲས་ཞུ་དགོས་རེད། དེ་འདྲས་མ་ཡོང་ཡ་གི་ཆེད་དུ་ཨ་ནི་ང་ཚོ་དེ་ལ་ད་ཆབ་སྲིད་ཀྱི་ཐོག་ནས་སློབ་གསོ་ག་འདྲས་ལེན་དགོས་རེད། ཨ་ནི་ཅིག་འཛམ་བུ་གླིང་གི་སྤྱི་བཏང་གི་འགྲོ་སྟངས་ཀྱི་ཆ་ནས་ཡང་དེ་ལ་ཅིག་ག་རེ་འགྲིག་གི་མི་འདུག་འགལ་ཟླ་འདྲ་བོ་ཆགས་ས་རེད་པས་ཆགས་ས་མ་རེད་པས། དེ་ཚོ་སྔོན་འགོག་དེ་ཚོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་ད་རིང་དེ་ལ་དངོས་ཡོད་གནས་སྟངས་བཤད་པ་ར་ཅིག་ཡིན་ན། ཚང་མས་ཀྱི་ད་Voice of America དེ་ཏེས་ཅིག་ཡང་ག་ལབ་དགོས་རེད། ད་ང་ཚོ་ལབ་བདེ་བོ་འདྲ་བོ་ཅིག་ལབ་དགོས་རེད་བ། ད་ང་ཚོ་ཁོང་ཚོ་ནོར་འཁྲུལ་རེད་ལབ་ན་ལབ་བདེ་བོ་འདྲ་བོ་ཅིག་བོད་པ་ཚང་མས་ཀྱི་ལབ་བདེ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དྲང་པོ་ལབ་དགོས་རེད། ཕྱོགས་གཅིག་ནས་ལྟ་ན། ཡིན་ནའི་དངོས་གནས་ཁོ་རང་ལ་ད་ད་རིང་དེ་ལ་ནོར་འཁྲུལ་ཤོར་ས་དེ། ནོར་འཁྲུལ་དང་པོ་ཤོར་ས་དེ་ཨ་ནི་ཡི་གེ་ད་ལྟ་སྐུ་སྒེར་ནས་ཨ་ནི་ལས་ཀ་བྱེད་མཁན་ལབ་དགོས་རེད་བ། དགའ་ལྡན་ཕོ་བྲང་གི་ལས་ཀ་བྱེད་མཁན་ཚོ་གི་འགན་དང་པོ་དེ་འཁྱེར་དགོས་རེད་བ། དེ་ནས་གཉིས་པ་དེ་དངོས་གནས་ཁོ་རང་Voice of America གི་འགན་དེ་འཁྱེར་དགོས་རེད་བ། ད་Voice of America གི་སྐུ་སྒེར་རེད་མདོག་མདོག་བྱས་ནས་ཕར་ལབ་རེད་བ། སྐུ་སྒེར་ཡིན་ན་ཡི་གེ་ལས་ཀ་བྱེད་མཁན་དེ་ཚོ་ཁོ་རང་ཚོ་རྦད་ཁོ་རང་ཞེ་པོ་ཅིག་ད་ག་ལབ་དགོས་རེད་ད། སྐུ་སྒེར་ཡིན་ན་ཡང་ད་ཁོ་རང་ཚོ་གི་ཆོས་ནས་རང་ཚིག་གཅིག་མ་མཐུན་ནས་སྐད་ཆ་མ་བཤད་ནས་རེད་བ་ཡ། དགའ་ལྡན་ཕོ་བྲང་གི་ད་ལས་བྱེད་ཚོ་གི་ཨ་ནི་འདིའི་ཐོག་ལ་ཅིག་ཡི་གེ་ཅིག་བཀྲམ། ཨ་ནི་འདིའི་རྗེས་ནས་དགའ་ལྡན་ཕོ་བྲང་གི་འགན་མ་འཁྱེར་རྒྱུ་འདྲ་བོ། ལས་བྱེད་དེ་ཚོ་གི་འགན་མ་འཁྱེར་རྒྱུ་འདྲ་བོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་དོན་དག་རྡོག་རྡོག་ང་ཚོ་གི་རྙོག་དྲ་འདི་ནང་ལོགས་ནས་སླེབས་ཀྱི་ཡོད་རེད་ད། རྙོག་དྲ་དེ་ཕྱི་ལོགས་ནས་ང་ཚོ་ཚང་མ་གི་ཕར་མཛུབ་གུ་ཕར་བཙུགས་ཡས་ཅིག་ཡོད་རེད་བ། དེ་དུམ་བདེ་བོ་ཡོད་རེད་ད། ཕྱི་ལོགས་ནས་ཚུར་ལབ་བསྡད་རྒྱུ་འདྲ་བོ་ཅིག་སྤྱི་བཏང་གི་ཆ་ནས་རེད་ན་འཛམ་བུ་གླིང་མི་ཞེ་པོ་ཅིག་གིས་ལབ་བསྡད་དུས་ཙམ་པ་ཕྱི་ལོགས་མི་གིས་ང་ཚོ་ལ་ཚུར་ཞེ་པོ་ཅིག་ནག་པོ་བྱེད་ཀྱི་ཡོད་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་ག་ལ་ང་ཚོས་ཀྱི་ཚོར་བ་དེ་ལེན་པ་ར་ཅིག་ཡིན་ན་དེ་ཕྱི་ལོགས་མིའི་ལག་པ་འཇུས་ས་ནི་ཡོད་མ་རེད། ཞེ་དྲག་ཞེ་དྲག་འཇུས་བཞག་ས་ནི་གང་མི་འདུག་དེ་ཡིན་དུས་ཙམ་པ་ཕྱི་ལོགས་མི་དེ་ལ་ཨ་ནི་ང་ཚོས་ཀྱི་དོ་སྣང་ད་ག་ལབ་དགོས་རེད། Soft target ལབ་ཀྱི་འདུག་ད་ཁྱོད་རང་ཚོ་དངོས་གནས་ཁོ་རང་བོད་པ་ཡིན་པ་དང་ཁྱོད་རང་ཚོ་དངོས་གནས་ཁོ་རང་ཅིག་རྒྱལ་བ་རིན་པོ་ཆེ་གི་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཡི་ད་ག་ལབ་དགོས་རེད་ད། ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་སྲུང་སྐྱོབ་བྱེད་དགོས་ཡ་དེ་ང་ཚོའི་གི་སེམས་པ་གཏིང་ནས་ལས་འགན་རེད་བསམ་གྱི་འདུག་ན་རེད་བ། སེམས་པ་གཏིང་ནས་རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་ཨ་ནི་སྐུ་བཅར་གྱི་ཐོག་ལ་ང་ཚོའི་གི་འགན་རེད་ལས་འགན་རེད། རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་དགོས་ཡ་དེ་ང་རང་ཚོ་བོད་པའི་གི་ལས་འགན་རེད་བསམ་གྱི་ཡོད་པ་ར་ཅིག་ཡིན་ན་རེད་བ། ད་ད་རིང་དེ་ལ་གནད་དོན་སྒང་ལ་མར་བབས་ནས་བྱུང་ས་དེ་ང་ཚོ་ག་དུས་ཡིན་ན་བོད་པའི་གི་བཤད་དུས་ཙམ་པ་ལ་ང་ཚོའི་གི་ད་ཆོས་བྱེད་ཀྱི་ཡོད་ན་འདྲ། ང་རང་ཚོ་གི་ཅིག་སྨན་གྱི་ཐོག་ནས་ཡིན་ན་འདྲ། ང་ཚོའི་ན་ཚ་སྨན་རྩིས་ཁང་འདྲ་བོ་ཅིག་ཡིན་ན་ང་ཚོའི་ན་ཚ་ཡང་བྱས་ནས་མ་ཅིག་ག་ལབ་དགོས་རེད་ད། ན་ཚ་གི་རྩ་བ་སྒང་ལ་འགྲོ་ནས་ཨ་ནི་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་ལབ་ཡ། ད་ཆོས་ཐོག་ནས་ཡིན་ན་ང་ཚོའི་གི་ད་དངོས་གནས་སྟངས་སྒང་ལ་འཛམ་བུ་གླིང་ག་ལབ་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་འདི་ལ་ད་ང་ཚོ་མི་གི་གཞི་རྩ་ཁོ་རང་ལ་མ་སློབ་སྦྱོང་བྱེད་ཀྱི་ཡོད་ལབ་མཁན་གྱི་ད་འདི་རེད་བ། ད་འདི་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་སྲུང་སྐྱོབ་བྱེད་དགོས་ཡ་ད་བྱེད་དགོས་རེད་བསམ་གྱི་ཡོད་ན་སོ་སོ་གི་ཚོར་བ་ཅིག་ཡོད་ར་ཅིག་ཡིན་ན་དངོས་ཡོད་གནས་སྟངས་སྒང་ལ་མར་བབས་ནས། གནས་ཚུལ་འདི་ཕྱི་ལོགས་ནས་ཤེས་དགོས་རེད། ཤེས་མཁན་ཕྱི་ལོགས་རེད། བཟོ་མཁན་ནང་ལོགས་རེད། རེད་བ། གནས་ཚུལ་བཟོ་མཁན་ནང་ལོགས་རེད་ད། རེད་བ། འདི་ང་ཚོ་གིས་ཧ་གོ་དགོས་ཡ་གལ་ཆེན་པོ་ཞེ་པོ་རེད། རེད་བ། དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། འདི་གནས་ཚུལ་འདི་ནང་ལོགས་ནས་སླེབས་ཡ་དེ་ག་འདྲས་བྱས་ནས་སླེབས་རེད། རེད་བ། རྒྱལ་བ་རིན་པོ་ཆེ་གི་གནད་དོན་དེ་མར་སླེབས་ཡ་ལ། ཕྱི་ལོགས་མི་གིས་སྤྱི་བཏང་གི་པར་པ་དེ་ཚོ་ཡར་བཏང་གི་ཡོད་མ་རེད། ད་དེ་འདྲའི་དྲང་པོ་ལབ་དགོས། ང་ཚོ་རྡ་རམ་ས་ལ་ང་ཚོས་ཧ་གོ་གི་རེད་བ། ང་ཚོ་གསུང་ཆོས་དང་སྡེ་བ་ལ་འགྲོ་དུས་པར་ཆས་འཁྱེར་ཡ་ལ་སོགས་པ་དང་དེ་ཚོ་ང་ཚོ་བཀག་སྡོམ་ཆེན་པོ་ཡོད་རེད་བ། ད་པར་ཆས་སུས་ཀྱི་པར་ཆས་ཡོད་རེད། ནང་ལོགས་ལ་ཀེམ་ར་ལབ་ཀྱི་རེད་བ། སུས་ཀེམ་ར་ཡར་བཏང་གི་ཡོད་རེད། གཞུང་ཊི་བེཊ་ཊི་ཝི། དགའ་ལྡན་ཕོ་བྲང་གི་པར་པ། ཨ་ནི་འདི་ནང་བཞིན་གྱི་Voice of America དང་Radio Free Asia དང་དེ་ཚོ་སླེབས་ཀྱི་ཡོད་རེད། ད་མང་ཆེ་ང་ཚོ་ཡིན་ནའི་འདི་འདྲའི་ཅིག་རོ། གོང་ས་མཆོག་གིས་ཨ་ནི་ཡི་གེ་ལ་གསུང་ཆོས་ག་རེ་གནང་མིན་ལ་མ་ལྟ་བ་རོ། གལ་སྲིད་ཁྱོད་རང་གི་གློག་བརྙན་ཅིག་ལེན་རྒྱུ་ཡོད་ན་ཁྱོད་ཚོ་འགན་ཡོད་པའི་གི་ཨ་ནི་ འདི་ཡིན་ལབ་དགོས་རེད་བ། ད་མི་ཌི་ཡ་རེད་ཡ། ང་ཚོ་ད་འགན་ཡོད་པའི་གི་མི་ཌི་ཡ། འགན་ཡོད་པའི་གི་ལས་ཀ་བྱེད་ཡོད་རེད་པས་ལབ་ན་མི་ཌི་ཡ་དེ་ཚོ་གིས་བྱེད་ཡོད་མ་རེད། གང་ཡིན་ཟེར་ན་གནས་ཚུལ་ཅིག་མི་མང་ལ་མར་མ་བཀྲམ་སྔོན་ལ་གནས་ཚུལ་འདི་གི་སྔོན་ལ་ག་རེ་ཆགས་ས་རེད། རྗེས་ལ་ག་རེ་ཆགས་ས་རེད། དེ་ཚོ་ཚང་མའི་གི་ཅིག་སྡོམ་ཅིག་མེད་པ་ལ། དེ་འདྲའི་གི་ག་ལབ་དགོས་རེད། ད་ཤེས་རྟོགས་མེད་པ་ལ་ཨ་ནི་གནས་ཚུལ་གང་བྱུང་མང་བྱུང་ཨེ་འདྲ་བཀྲམ་དེ་དཔེ་ནོར་འཁྲུལ་ཆེན་པོ་ཆགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་རིང་འདི་ལ་ནོར་འཁྲུལ་བྱེད་མཁན་ཆེ་ཤོས་གཉིས་དེ་དགའ་ལྡན་ཕོ་བྲང་དང་ཨ་ནི་ད་དྲང་པོ་ལབ་ན། དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་དང་ཨ་ནི་Voice of America གི་ད་ང་ཚོ་གནས་ཚུལ་འདི་དང་པོ་ལ་ད་སྐུ་མདུན་གྱི་དགུང་ལོ་87མ་ཕེབས་བར་དུ་རེད་བ། དཀའ་ལས་བརྒྱབ་བཞག་རྒྱུ་འདི་ཨ་ནི་བི་ཌི་ཡོ་སེ་ཀེན་5ཅིག་གི་འཕྲོ་བརླག་བཏང་བཞག་རྒྱུ་འདྲ་བོ་ཅིག་མི་མང་པོ་ཅིག་དད་ལོག་སྐྱེས་ཡོད། འདི་དད་ལོག་སྐྱེ་ཉེས་པ་ཆོས་ཀྱི་ཆ་ནས་ཡིན་ན་འདྲ། ཉེས་པ་འདི་ད་འགན་ཡོད་པའི་གི་ཨ་ནི་མཛད་གཙོ་ཚོ་གིས་འཁྱེར་དགོས་རེད། རེད་བ། ད་ཕྱོགས་གཅིག་ནས་ང་ཚོ་བོད་མི་བསོད་ནམས་ཟད་རེད། རེད་བ། ཕྱོགས་གཅིག་ནས་ང་ཚོ་བོད་མི་དཔེ་ཁོ་རང་བསོད་ནམས་ཟད་རེད། ཕྱོགས་གཉིས་ནས་བསམ་བློ་བཏང་བ་ར་ཅིག་ཡིན་ན་གནའ་སྔ་མོ་ལུང་བསྟན་ཡོད་རེད། རེད་བ། སངས་རྒྱས་ཀྱི་བསྟན་པ་བསྣུབས་མཁན་དང་ང་ཚོ་དགྲ་དེ་ནང་ལོགས་ལ་ཡོད་རེད་ད། རེད་བ། ཕྱི་ལོགས་ནས་ང་ཚོ་ལ་ག་བྱེད་ཐུབ་ཀྱི་མ་རེད། ང་ཚོ་ང་རང་ཚོ་མེད་པ་བཟོ་མཁན་དེ་ནང་ལོགས་ལ་ཡོད་རེད་ལབ་ནས། ད་ང་ནི་དྲང་པོ་ལབ་པ། ང་རང་སྒེར་གྱི་བསམ་ཚུལ་ལ་ད་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་བགྲེས་རུ་འགྲོ་དུས་ཙམ་པ་ལ། ཨ་ནི་འདི་ཚོས་ཀྱི་བྱིའུ་འཁྲབ་ཀྱི་འདུག་བསམ་བསམ་འདྲ་བོ་ཅིག་དང་། འདི་ནང་ལ་ད་གོང་ས་མཆོག་འདི་དངོས་གནས་ཁོ་རང་ཅིག་དབང་ཆ་མེད་པ་འདྲ་བོ་ཅིག་དང་། འདི་འདྲའི་གི་ཚོར་བ་སླེབས་ཀྱི་འདུག་གོང་ས་མཆོག་ལ་དབང་ཐང་དབང་ཆ་མེད་པ་ཅིག་འདྲ་བོ་ཅིག་ད་འདི་ཚོ་གི་འཁྲབ་ནས་གང་བྱུང་མང་བྱུང་བྱེད་ཀྱི་འདུག་རོ། འདི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་རྒན་གོང་ས་མཆོག་དགུང་ལོ་བགྲེས་པོ་ཆགས་དུས་ཙམ་པ་ལ་ཨ་ཙི་ད་ང་ཚོ་མི་མང་གིས་མ་མཐོང་ཡ་ཅིག་དང་། གོང་ས་མཆོག་ག་རེ་ཡིན་པ་དེ་མི་མང་གིས་མ་མཐོང་ཡ་ཅིག་དང་། ཨ་ནི་འདི་བར་ལ་འཁྲབ་བསྡད་མཁན་ལབ་དགོས་རེད། ང་ཚོ་ལོ་རྒྱུས་ཀྱི་ཆ་ནས་ལོ་རྒྱུས་སྒང་ལ་ཕར་ལྟ་བ་ར་ཅིག་ཡིན་ན་ཨ་ནི་གོང་ས་མཆོག་ལ་དེ་འདྲའི་འཁྲབ་མཁན་མང་པོ་བྱུང་ཡོད་རེད་ད། རོ། སྐུ་ཕྲེང་རིམ་བྱོན་གྱི་མར་ལྟ་བ་ར་ཅིག་ཡིན་ན་ཨ་ནི་གོང་ས་མཆོག་ཡ་དགུང་ལོ་བགྲེས་པོ་ཆགས་ཡོད་དུས་ཙམ་པ་དང་། ཡང་མིན་ན་གོང་ས་མཆོག་དཔེ་ཁོ་རང་ཆུང་ཆུང་ད་བྱིས་པའི་སྐབས་ཀྱི་དུས་ཚོད་སྐབས་ལ་ད་འཁྲབ་ཡོད་རེད་རོ། དཔེ་མང་པོ་འཁྲབ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་འདི་ཚོ་ལྟ་དུས་ཙམ་པ་ལ་ང་མཚམས་མཚམས་དངོས་གནས་དང་སྐད་ཆ་བཤད་ཀྱི་ཡོད། ད་ངས་འདི་བར་ལ་ཅིག་ག་ལབ་དགོས་རེད། ད་ག་དོགས་པ་རྣམ་རྟོག་ཅི་ཡང་མེད་པ་ཅིག་ལ་མི་མང་ལ་དོགས་པ་རྣམ་རྟོག་བསླང་ཡག་གི་སྐད་ཆ་མིན་རོ། ད་ང་ཚོ་འདི་ཚོ་ལ་ཞིབ་འཇུག་ཡག་པོ་བྱེད་དགོས་ཡ་ཅིག་དང་། གོང་ས་མཆོག་དངོས་གནས་ཁོ་རང་གོང་ས་མཆོག་གི་སེམས་ལ་ཐུགས་ལ་ག་རེ་དགོངས་ཀྱི་ཡོད་པ་ནང་བཞིན། ཨ་ནི་མི་མང་ལ་མར་འདི་ག་གི་ང་ཚོ་གསལ་པོ་ཧ་གོ་གི་ཡོད་རེད་པས་ཡོད་མ་རེད་པས་དྲི་བ་འདི་བཏང་དགོས་རེད་ད་རོ། གོང་ས་མཆོག་གི་ཐུགས་ཀྱི་དགོངས་གཞི་དངོས་གནས་ཅིག་ཡོད་རེད་བ། འདི་ག་རེ་དགོངས་ཀྱི་ཡོད་ན་ད་ཉི་མ་ཉིན་རེ་ཉིན་རེ་གི་རེད་བ། གོང་ས་མཆོག་གི་ཐུགས་ཀྱི་དགོངས་གཞི་ག་རེ་དགོངས་ཀྱི་ཡོད་ན། འོན་ཏེ་ཅིག་མི་མང་ལ་མར་ཁ་ཐུག་ཁོ་རང་ཕྱི་གསལ་ནང་གསལ་བྱས་ནས་ཨ་ནི་མི་དེ་ཚོ་གིས་སྟོན་གྱི་ཡོད་རེད་པས་ཡོད་མ་རེད་པས་རོ། དེ་ཚོ་དཔེ་སྐད་ཆ་འདི་ལ་ད་ཅིག་གོ་བ་ལེན་ཤེས་མཁན་ཅིག་ཡིན་པ་ར་ཅིག་ཡིན་ན་གོ་རྒྱུ་ལེན་གྱི་རེད། གོ་བ་ལེན་མ་ཤེས་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ནི་ཧ་མ་གོ་རོ། ད་འདིའི་སྒང་ལ། བདེན་སྲུང་ལབ་དུས་ཙམ་པ་ལ་རོ། སྤྱི་བཏང་གི་བཀའ་ཤག་འདི་ག་ལ་ད་ང་ཕར་འགྲོ་གི་ཡིན་ད། སྐད་ཆ་འདི་ག་ལེ་ག་ལེ། ད་ལྟ་འགན་འཁྱེར་དགོས་ཡ་Voice of America དང་ཨ་ནི་སྐུ་སྒེར་ཡིག་ཚང་གི་ད་ལས་བྱེད་ཚོ་གི་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། འདི་གཉིས་གཅིག་བྱས། འདི་གཉིས་ཚོ་ད་གཉིས་ཆགས་སོང་། ད་འདི་ནང་ནས་བཀའ་ཤག་ལབ་དུས་ཙམ་པ་ལ། བདེན་སྲུང་བཀའ་བློན་གྱིས་ཨ་ནི་དངོས་གནས་ཁོ་རང་ད་རིང་གི་བདེ་འཇགས་ཀྱི་ཐོག་ལ་ཨ་ནི་དམིགས་བསལ་གྱི་ཅིག་བདེ་འཇགས་ཀྱི་ཐོག་ལ་རོ། ཨ་ནི་དེ་འདྲའི་གི་གནས་ཚུལ་ཚབས་ཆེན་པོ་ཅིག་ཡོང་དུས་ཙམ་པ་ལ་ཨ་ནི་བདེན་སྲུང་བཀའ་བློན་གྱི་ཚིག་གཅིག་མེད་པ་ད་རོ། དོན་དག་རྡོག་རྡོག་ཞུས་ན་རྒྱ་རི་སྒྲོལ་མ་རོ། སྤྱི་བཏང་གི་ནམ་རྒྱུན་ནས་ངེད་ཀྱིས་ཕྱི་གསལ་ནང་གསལ་བྱས་ནས་ཤེས་ཀྱི་ཡོད། ད་རྒྱ་རི་སྒྲོལ་མ་གིས་ད་རིང་འདི་ནས་མར་ཚིག་གཅིག་མེད་པ་བྱས་རོ། ཨ་ནི་དངོས་གནས་འགན་འདི་རྒྱ་རི་སྒྲོལ་མ་ལ་ཆགས་ཀྱི་ཡོད་རེད། བདེན་སྲུང་བཀའ་བློན་ལ་ཆགས་ཀྱི་ཡོད་རེད། བདེན་སྲུང་བཀའ་བློན་ལབ་དུས་ཙམ་པ་རྒྱ་རི་སྒྲོལ་མ་གིས་ག་རེ་ར་ཅིག་བསམ་གྱི་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་གིས་བདེན་སྲུང་བྱེད་དགོས་རེད་ལབ་དུས་ཙམ་པ་ལ་སྡེ་བ་འབོམ་འཁྱེར་མཁན་འདུག་པས། ཨ་ནི་ཅིག་མེ་མདའ་འཁྱེར་མཁན་འདུག་པས། སྡེ་བ་ཅིག་ལ་ལྟོས་ཅིག་ འདི་འདྲའི་འདྲ་བོ་ཅིག་བསམ་བློ་འཁོར་གྱི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལོགས་ལ། ད་དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་ང་ལ་ཚོར་བ་དེ་འདྲ་ཅིག་བྱུང་སོང་། བདེན་སྲུང་ལབ་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་གི་ཐོག་ལ་ཨ་ནི་ཅིག་འདི་བྱེད་དགོས་རེད། བདེན་སྲུང་བྱེད་དགོས་རེད་ལབ་དུས་ཙམ་པ་དེ་བ་ཅིག་མི་གཅིག་གིས་འབོམ་འཁྱེར་ཡོང་གི་ཡོད་པ་འདྲ་བོ་ཅིག་དང་། དེ་བ་ཅིག་ལ་མི་གཅིག་གིས་ཨ་ནི་མེ་མདའ་འདྲ་བོ་ཅིག་འཁྱེར་ནས་ཡོང་གི་ཡོད་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གི་ལས་འགན་ཅིག་མ་གཏོགས་ཡོད་མ་རེད་བསམ་བསམ་གྱི་ཚོར་བ་འདྲ་བོ་ཅིག་ཡོད་ས་རེད་རོ། འདི་ད་རིང་གི་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་བདེན་སྲུང་གི་ཐོག་ནས་ཨ་ནི་ཉམས་ཞིབ་བྱེད་དགོས་ཡ་ཅིག་དང་། དེ་འདྲའི་བདེན་སྲུང་གི་ཐོག་ནས་ད་འདི་ཚོ་ཚང་མ་ལ་ཨ་ནི་བདེན་སྲུང་གི་འགན་ཡིན་པ་ཅིག་འགན་ལེན་དེ་བྱེད་དགོས་རེད། འདི་འགན་ཡོད། འགན་འདི་ཡོད་བསམ་གྱི་ཡོད་ན། ད་རིང་གི་འདི་འགན་ཡོད་བསམ་གྱི་ཡོད་ན། ཨ་ནི་ཁྱེད་རང་ཚོ་གི་ད་རིང་ནོར་འཁྲུལ་བྱེད་རྒྱུ་འདི་འདི་ལ་དགོངས་དག་མི་མང་ལ་ད་རིང་འདི་ལ་ནོར་འཁྲུལ་ཤོར་སོང་། ང་ཚོ་གི་ལྷོད་ཡངས་ཤོར་སོང་། བདེན་སྲུང་བཀའ་བློན་གྱིས་འདི་ལ་ག་རེ་བྱས་ཡོད་རེད། རོ། གལ་སྲིད་བདེན་སྲུང་བཀའ་བློན་གྱིས་འདི་ཚོ་ལ་ཨ་ནི་ཅིག་བྱས་ཡོད་པ་ར་ཅིག་ཡིན་ན། ང་ཚོ་མི་མང་ལ་ད་རིང་སྟོན་དགོས་རེད། ང་རང་ང་ཚོ་བདེན་སྲུང་གི་ཆ་ནས་ང་ཚོ་དེ་འདྲ་དེ་འདྲ་བྱས་ཡོད་ད། དེ་འདྲ་དེ་འདྲ་བྱས་ཡོད་ད་ལབ་ནས་རོ། དངོས་ཡོད་གནས་སྟངས་སྒང་ལ་མི་མང་ལ་སྟོན་དགོས་རེད། དཔང་པོ་དང་བཅས་པ་རོ། འདི་མེད་པ་ར་ཅིག་ཡིན་ན་ད་རིང་འདི་ལ་བཀའ་ཤག་འདི་གིས་འཐུས་ཤོར་འགྲོ་བཞག་རྒྱུ་ཅིག་དང་། དང་པོ་ནས་སྤེན་པ་ཚེ་རིང་མྱངས་བསྡད་ཡོད་ད། དྲང་པོ་ལབ། དོན་དག་རྡོག་རྡོག་བཤད་ན་སྐུ་ངོ་སྤེན་པ་ཚེ་རིང་དང་པོ་ནས་མྱངས་བསྡད་ཡོད། འདིའི་སྒང་ལ་ཨ་ནི་ད་དུང་འདི་སྣོན་པ་གཅིག་ཆགས་དགོས་རེད་ད། རྒྱལ་བ་རིན་པོ་ཆེ་རོ། དང་པོ་ནས་ང་ཚོ་མི་མང་ལ་གཅིག་དོགས་པ་རྣམ་རྟོག་མང་པོ་ཅིག་བཟོས་ཚར། སྐུ་ངོ་སྤེན་པ་ཚེ་རིང་གི་བཀའ་ཤག་འདི་གིས་རོ། འདི་ཡིན་དུས་ཙམ་པ་ལ་ད་ད་ལྟ་ཡིན་ནའི་ཡང་བསྐྱར་འདི་འདྲའི་གི་ཚབས་ཆེན་པོ། གནད་དོན་ཚབས་ཆེན་པོ་དེ་འདྲ་སླེབས་དུས་ཙམ་པ་ལ་ད་འདི་ཅིག་ཉེན་ཁ་ཅིག་ཆགས་དགོས་རོ། སྐུ་ངོ་འདི་འདྲའི་གི་གནད་དོན་འདི་ད་མི་མང་གིས་ཞེ་པོ་ཞེ་པོ་ཧ་གོ་གི་ཡོད་མེད་ན་ངས་གོ་ཡ་ལ་རོ། ངས་ཀྱི་གོ་ཡ་དང་ངས་ཀྱི་འདི་ལ་ཉི་མ་ཅིག་ཨ་རི་གི་དོན་གཅོད་ཡིན་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་གཟིམ་ཤག་ལ་ཨ་ནི་བ་ལ་ད་ཐག་ཉེ་བོ་ཞེ་པོ་ཅིག་དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བརྒྱབ་བསྡད་མཁན་དང་། དེ་འདྲའི་གི་ཐག་ཉེ་བོ་ཞེ་པོ་ཅིག་དེ་འདྲའི་གི་ཧོ་ཊེལ་ནང་ལོགས་ལ་མི་ཡོད་པ་དང་། རྒྱལ་བ་རིན་པོ་ཆེ་བཞུགས་ས་གི་གཡས་གཡོན་ལ་ཡོད་པ་དང་། དེ་འདྲའི་གི་ཐོག་ལ་ལྷོད་ཡངས་ཤོར་ཡོད་པ་དེ་འདྲའི་གི་གནས་ཚུལ་ཡོད་རེད་ད། རོ། དེ་ཡིན་དུས་ཙམ་པ་ད་ད་རིང་འདི་ལ་ཡང་གནས་ཚུལ་དེ་འདྲ་ཅིག་སླེབས་ཡོང་དུས་ཙམ་པ་ལ་བཀའ་ཤག་འགན་འཁྱེར་དགོས་རེད་ད། མི་མང་འགྲམ་ལ་ག་རེ་བྱེད་རེད། འོས་ཤོག་སློང་རེད། མི་མང་གི་འོས་ཤོག་བླུགས་རེད། མི་མང་གི་འོས་ཤོག་ཐོབ་རེད། ཐོབ་པ་ནང་བཞིན་མི་མང་གིས་ཡར་ལངས་ནས་མི་འདོད། ཁྱོད་རང་ཚོ་འགན་འཁྱེར་གྱི་རེད་ལབ་ནས། མི་མང་ཡིན་ན་ཁྱོད་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། རྒྱབ་སྐྱོར་མ་བྱེད་མཁན་ཡིན་ན་འདྲ། འགན་འདི་ཚང་མ་ཁྱོད་རང་ཚོ་ལ་ཡོད་རེད། རེད་བ། འདི་ཡོད་དུས་ཙམ་པ་ལ་དེ་ཡང་མེད་ན་ད་རིང་འདི་ལ་དངོས་གནས་ཁོ་རང་བདེན་སྲུང་བཀའ་བློན་གྱིས་འགན་འཁྱེར་ནས། ཨ་ནི་སྐུ་སྒེར་ཡིག་ཚང་གི་ལས་བྱེད་ཡིན་ན་འདྲ། འདུ་འཛོམས་ཀྱི་ལ་ཨ་ནི་ཕར་ཁ་ཐུག་བཤད་དགོས་ཡ་ཅིག་དང་། Voice of America འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་འདུ་འཛོམས་བཤད་དགོས་ཡ་ཅིག་དང་། Voice of America གི་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ང་ཚོ་སུ་གཅིག་ལ་ཕན་ཐོགས་མི་འདུག་ད། བོད་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ Voice of America གི་རྩ་བ་ཉིད་ནས་མི་འདུག་ང་ཚོ་གི་Voice of America ལབ་ཡ་དེ་ཚོ་མར་བཙུགས་ཡ་ཁོ་རང་རྒྱུ་མཚན་ག་རེ། ང་ཚོའི་གི་གནས་ཚུལ་དེ་ཚང་མ་འཛམ་བུ་གླིང་གི་གནས་ཚུལ་དེ་བོད་ནང་ལོགས་ལ་སྙོབ་ཐུབ་ཡ་ཅིག་དང་། བོད་ཀྱི་རྙོག་དྲ་དེ། བོད་ཀྱི་གནས་ཚུལ་དེ་འཛམ་བུ་གླིང་སྒང་ལ་མར་འཁྱེར་ཐུབ་ཡ་ཅིག་དང་། རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་མི་མང་འདི་ལ་ད་སྲུང་སྐྱོབ་རང་གི་ཆེད་དུ། ང་ཚོ་མི་མང་འདི་དང་འདི་གི་སྐད་འདི་ཨ་ནི་དེ་འདྲའི་གི་ཆེད་དུ་བྱེད་རོགས། ད་ད་རིང་ཁ་སང་གནད་དོན་ལ་ད་སྤྱི་རྒྱུ་སྒེར་བདག་འདྲ་བོ་ཆགས་བསྡད་ཡོད་རེད་ད། ཚང་མ་སོ་སོ་ཁོ་རང་ཚོ་ལས་ཀ་བྱེད་མཁན་ཁ་ཤས་ཅིག་གིས་ལྟོ་གྲོད་ཁོག་གང་དོན་དག་རེད་མ་གཏོགས་བོད་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་ག་རེ་བྱེད་ཀྱི་འདུག་རོ། ཁོང་ཚོའི་མི་སྡེ་དེ་རོ། ཌོ་ནལ་ཊམ་གྱི་ཁ་སང་ཉེ་ཆར་ག་རེ་ད་ཚགས་ཤོག་ཅིག་གི་ཁ་སང་རྙོག་དྲ་ཆགས་བསྡད་དེ་རེད། འདི་འདྲ་བོ་Voice of America དེ་འོ་ནས་འདྲ་འདྲ་བོ་ཆགས་བསྡད་རེད་ད། དོན་དག་རྡོག་རྡོག་བཤད་ན་གནས་ཚུལ་ཌོ་ནལ་ཊམ་གྱི་ཉི་མ་སྐྱེ་དམན་གཅིག་མཉམ་དུ་ལ་རྙོག་དྲ་ཡོང་རྒྱུ་དེ། ཁོ་རང་ཆང་ས་རྒྱག་ཚར་བའི་རྗེས་ལ་སྐྱེ་དམན་གཅིག་མཉམ་དུ་ལ་འབྲེལ་བ་བྱས་ནས་འདི་རྙོག་དྲ་ཡོང་དུས་སྐྱེ་དམན་དེ་གིས་2016ལོ་ལ་ཨ་ནི་ང་ཁྱབ་བསྒྲགས་བྱེད་ཀྱི་ཡིན་ལབ་ནས་མར་གཅིག་བཀྲམ་ཡོང་གི་ཡིན་ལབ་དུས་ཙམ་པ་ལ་འདི་གནས་ཚུལ་དེ་ཨ་ནི་ཚགས་པར་ཚགས་ཤོག་རྒྱག་མཁན་གྱི་ཨ་ནི་ཚོགས་པ་གཅིག་ལ་བཙོང་རེད། འདི་བཙོང་དུས་ཙམ་པ་ལ་ཁོ་ཚོས་ཀྱི་ཚགས་ཤོག་དེ་པེ་ཤག་སྤྲད་ནས་འདི་ཚགས་ཤོག་དེ་ཚུར་ཉོ། ཡིན་ནའི་ཚགས་ཤོག་སྒང་ལ་ཁྱོན་ནས་མ་གནས་ཚུལ་མ་མི་མང་ལ་ཁྱོན་ནས་བཀྲམ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་འདི་ད་རིང་ཁ་སང་ཅིག་hush money ལབ་ཡོད་རེད་བ། Hush money། Hush money ལབ་དུས་ཙམ་པ་ལ་ཁ་བཙུམ་བསྡད་ཡ་གི་པེ་ཤག་རོ། འོ་འདི་འདྲ་བྱས་ནས་ད་Voice of America དེ་ཡ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་གནས་ཚུལ་དངོས་གནས་ཁོ་རང་སྲིད་ཟུར་མཆོག་འཛམ་བུ་གླིང་གི་སྡིངས་ཆ་ག་བ་ག་ས་ལ་འགྲོ་གི་འདུག་མཐོ་རིམ་སློབ་གྲྭ་སྐད་གྲགས་ཆེ་རུ་ཆེ་ཚད་ཚང་མ་ལ་འགྲོ་གི་འདུག Voice of America གིས་ཁྱོན་ནས་ཤེས་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་ཁ་ཅིག་དེ་Voice of America གིས་ཞེ་པོ་ཅིག་ཡར་ཤུགས་ཆེན་པོ་བྱས་ནས་རེད་བ། འདི་བོད་མི་མང་གི་ཆེད་དུ་རེད་མི་འདུག་བ། བསམ་བློ་ཡག་པོ་ཅིག་བཏང་ན། བོད་མི་མང་དང་བོད་རྩ་དོན་དང་བོད་རྒྱལ་ཁབ་ཀྱི་མི་རིགས་ཀྱི་ཆེད་དུ་ཡིན་པ་ར་ཅིག་ཡིན་ན་རེད་བ། ཨ་ནི་གནས་ཚུལ་གལ་ཆེ་ས་ག་བ་རེད་དོ། འདི་གནས་ཚུལ་བཀྲམ་མཁན་རེད་བ། ཁོ་རང་ཚོ་གི་ད་ལས་ཀ་དེ་ག་རེ་རེད་ལབ་ན། ཨ་ནི་ག་ས། Buy and kill ལབ་ཡོད་རེད། Buy and kill། ཚུར་ཉོ་གནས་ཚུལ་གསལ་བཞག་ཡ། གནས་ཚུལ་དེ་མར་མི་མང་ལ་ཧ་མ་གོ་བ་བྱས་གད་སྙིགས་ནང་ལ། དེ་ནས་ཉོ་གི་ཡོད་རེད། པེ་ཤ་སྤྲད་ཀྱི་ཡོད་རེད། Voice of America དང་དེ་ཚོ་ཚང་མ་གི་གནས་ཚུལ་ཉོ་གི་ཡོད་རེད། ད་དོན་དག་རྡོག་རྡོག་བཤད་པ་ར་བྱས་ན་འཛམ་བུ་གླིང་ལ་Voice of America གི་ཨ་ནི་ད་བོད་པའི་གི་སྡེ་ཚན་ནང་ལ་གནས་ཚུལ་ག་བ་བཤད་པ་ར་བྱས་ཡིན་ན་གནས་ཚུལ་བཤད་མཁན་དེ་གི་ཨ་ནི་གནས་ཚུལ་བཤད་མཁན་དེ་གི་གནས་ཚུལ་དེ་ཡར་བཀྲམ་པ་ར་བྱས་ཡིན་ན་ཨ་ནི་ཁོང་ཚོ་ལ་པེ་ཤ་གཞི་ནས་རག་གི་ཡོད་རེད་མ་གཏོགས་ཁོང་ཚོ་གི་གནས་ཚུལ་དེ་ཡར་བཏང་ནས་ཡི་གེ་ལ་ཡར་མ་བཏོན་པ་ར་བྱས་ཡིན་ན་ཁོང་ཚོ་ལ་པེ་ཤ་ཡོད་མ་རེད་བ། Voice of གསར་འགྱུར་མཁོ་གཏོང་བྱེད་མཁན་གྱི་ད་ས་གནས་ས་གནས་ས་ཐོག་གི་གསར་འགྱུར་མཁོ་གཏོང་བྱེད་མཁན་མང་ཆེ་གི་གནད་དོན་དེ་འདྲ་འདྲ་བོ་ཅིག་རེད་དོ། གནས་ཚུལ་དེ་ཡར་བཀྲམ་པ་ར་ཅིག་ཡིན་ན་ཡི་གེ་སྒང་ལ་བཏོན་པ་ར་ཅིག་ཡིན་ན་ཨ་ནི་གཞི་ནས་པེ་ཤ་རག་ཡ་འདྲ་བོ་ཅིག་དང་གཞན་པ་ཡང་དེ་ལས་ཀ་མང་པོ་ཅིག་བྱས་པེ་ཤ་ཡ་ཡག་པོ་རག་གི་ཡོད་མ་རེད་ལབ་ཀྱི་འདུག་བ། གནས་ཚུལ་མཁོ་གཏོང་བྱེད་མཁན་ད་གནས་ཚུལ་མཁོ་གཏོང་བྱེད་མཁན་དེ་ཚོ་ལ་ག་རེ་ལབ་ཀྱི་ཡོད་རེད། གནས་ཚུལ་ག་རེ་སྒྲུག་ཤོག་ལབ་ཀྱི་ཡོད་རེད། རྙོག་དྲ་དང་། ཟང་ངེ་ཟིང་ངེ་དང་ཁོང་ཚོ་ལ་ལྟ་མཁན་མང་པོ་རག་ཡ་དང་དེ་འདྲའི་གི་གནད་དོན་གི་དེ་མ་གཏོགས་གཞན་པ་དངོས་ཡོད་གནས་སྟངས་ཀྱི་གནད་དོན་དེ་ང་ཚོ་འདི་ག་ལ་ཆུ་ནས་རང་ག་ལ་འོར་ད་བཀྲམ་གོ་མ་རེད་རོ། ད་སྲིད་ཟུར་མཆོག་འཛམ་བུ་གླིང་སྟོབས་ན་དེ་ལ་འགྲོ་གི་འདུག་ཡུ་ནི་ཝར་སི་ཊི་སྟོབས་ན་དེ་ལ་འགྲོ་གི་འདུག་འདི་ནང་བཞིན་གྱི་དམིགས་བསལ་གྱི་ཅིག་རྒྱལ་ཁབ་ཀྱི་ཨ་ནི་ཆབ་སྲིད་པ་ཚོགས་པ་དེ་འདྲ་ལ་སློབ་སྟོན་བྱེད་ག་འགྲོ་གི་འདུག་བོད་ཀྱི་ས་ཆུ་ཅིག་ཚང་མའི་གི་ཐོག་ལ་ཨ་ནི་བཀའ་མོལ་གནང་ག་འགྲོ་གི་འདུག་རོ། བོད་པ་དེ་གལ་ཆེན་པོ་ག་ཚོད་ཡིན་པ། བོད་དེ་ག་ཚོད་གལ་ཆེན་པོ་ཡིན་པ། འཛམ་བུ་གླིང་གི་ཐོག་ལ་ཨ་ནི་བོད་དེ་ག་ཚོད་གལ་ཆེན་པོ་ཡིན་པ། དེ་འདྲའི་གི་ཐོག་ལ་རོ། ཨ་ནི་གནས་ཚུལ་སྤེལ་ག་འགྲོ་གི་འདུག་རོ་ཡ། འདི་ཁུངས་དང་ལུང་ཡོད་པའི་གི་ཐོག་ནས་མི་འདུག་ཨ་ནི་དེ་འདྲའི་ལ་ཆུ་ལོག་མི་གི་ད་འགྲོ་སོང་བཏང་ཁང་པ་ནང་ལ་བཞག་གནམ་གྲུ་ཊི་ཀེ་ཊི་སྤྲད་གོང་ཆེ་རེ་བྱས་ཚེ་ཚང་མ་བྱས་ནས་ཨ་ནི་དེ་འདྲའི་གི་ཅིབ་གེསི་ལ་སྐད་བཏང་གི་འདུག Voice of America གི་ཚིག་གཅིག་སྟོན་གོ་མ་རེད། རོ། ད་ཁྱོད་རང་ཚོ་ཨ་ནི་སྲིད་ཟུར་མཆོག་སྲིད་ཟུར་ཆ་ནས་བྱས་ནས་ད་ལྟ་བར་དུ་Voice of America གི་ག་ཚོད་བཏོན་སོང་། Radio Free Asia གི་ག་ཚོད་བཏོན་སོང་། འདི་ང་ཚོ་གྲངས་ཀ་བརྩི་ཡ་ཡོད་རོ། འདི་ཡིན་དུས་ཙམ་པ་ལ་མི་ཌི་ཡ་དེ་ཚོ་མ་བིན་ཡིན་པ་བྱས་ད་ཁྱོད་རང་ཚོ་མ་བིན་རེད་ཤག་ཡིན་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཤག་ལབ་ན་ང་ཚོ་བོད་པ་སྤྱི་ལ་ཕན་ཐོགས་ཡ་གི་གནས་ཚུལ་དེ་ཚོ་ཁྱོད་ཚོ་གི་བཀྲམ་གི་མི་འདུག་ཁྱོད་རང་ཚོ་དངོས་གནས་ཁོ་རང་གནས་ཚུལ་ཚང་མ་ཅིག་ཨ་རི་དང་ཅིག་ཌོ་ནལ་ཊམ་ག་རེ་བྱེད་ཀྱི་འདུག་དང་ཇོ་བྷའི་ཌེན་ག་རེ་བྱེད་ཀྱི་འདུག་དང་འདི་གི་ང་ཚོ་ལ་གནས་ཚུལ་འདི་ང་ཚོ་ཕྱི་ལོགས་ལ་ཡང་ལྟ་ཡ་ཡོད་རེད། ང་ཚོ་ལ་དགོས་ཡ་ཡོད་མ་རེད། ད་འདི་གནས་ཚུལ་འདི་རོ། འདི་གནས་ཚུལ་འདི་ང་ཚོ་མཐོང་མཐོང་པ་རེད། ཁྱོད་རང་ཚོ་ཨ་རི་དང་འདི་ཚོ་ཞེ་པོ་ཅིག་ཡར་བཏོན་དགོས་ཡ་དེ་ཁྱོད་རང་ཚོ་ལྟོ་གྲོད་ཁོག་གང་འདོད་ད་རེད། ཁྱོད་རང་ཚོ་ལ་པེ་ཤ་སྤྲད་མཁན་དེ་ཨ་རི་གཞུང་གིས་སྤྲད་ཀྱི་ཡོད་དུས་ཙམ་པ་ལ། ཁྱོད་རང་ཚོ་འདི་ལྟོ་གྲོད་ཁོག་གང་གི་དོན་དག་ལ་ཨ་རི་གི་འདི་ག་ལ་མི་འདོད་ཞེ་པོ་ཅིག་ཁྱབ་སྤེལ་བྱས་ནས་སོ་སོ་མ་གཏོགས་གཞན་དག་དོན་དག་རྡོག་རྡོག་ང་ཚོ་བོད་སྤྱི་པ་ལ་བསམ་བློ་བཏང་གི་མེད་པ་དེ་གསལ་པོ་རེད་རོ། ཡང་མིན་ན་འགྱུར་བ་བཏང་དགོས་རེད་རོ། ཁྱོད་རང་ཚོ་ཞེ་པོ་བྱེད་ཀྱི་ཡོད་ད་ག་རེ་ཡོད་ལབ་པ་ར་ཅིག་ཡིན་ན་ཡང་རོ། ག་རེ་ལབ་པ་ར་ཅིག་ཡིན་ན་གནས་ཚུལ་བཤད་པ་ར་ཅིག་ཡིན་ན་གནས་ཚུལ་རྙིང་པ་རེད། སྟོན་པ་ར་ཅིག་ཡིན་ན་ཡང་རྙིང་པ་སྟོན་གྱི་རེད། ང་ཚོ་ཚང་མས་མཐོང་ཚར་ཀྱོག་ང་ཚོ་ཚང་མས་ཧ་གོ་ཚར་ཀྱོག་ཅིག་སྟོན་གྱི་རེད། འདི་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་སྲིད་ཟུར་མཆོག་གིས་སྔོན་མ་གསུངས་སོང་། ཁྱོད་རང་ཚོ་གི་ལས་ཀ་འདི་གསར་འགྱུར་མཁོ་གཏོང་བྱས་ཡ་རེད། གསར་འགྱུར་མི་མང་འཛམ་བུ་གླིང་ལ་ག་རེ་ཡོད་པ་དེ་མར་བཀྲམ་ཡ་རེད་རོ། ལས་ཀ་འདི་རེད་ད། འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་ལ་གདམ་ག་ཡོད་མ་རེད། ཡིན་ནའི་ཁྱོད་རང་ཚོ་གི་གདམ་ག་བྱེད་དགོས་རེད། གདམ་ག་བྱེད་ཡ་དེ་ཁྱོད་རང་ཚོ་གི་སྲིད་ཟུར་མཆོག་ལ་མི་འདོད། ཨ་ནི་ཅིག་གནས་ཚུལ་མ་བཀྲམ་པ་དང་མ་སྟོན་ཡ་དེ་ཁྱོད་རང་ཚོ་གི་གདམ་ག་བྱས་ནས་སྟོན་དགོས་རེད། འདི་ཡིན་དུས་ཙམ་པ་ལ་དེ་ལ་ནོར་ཚར་རེད། རོ། ཁྱོད་རང་ཚོ་དགའ་གི་ཡོད་ན་འདྲ་མེད་ན་འདྲ་གནས་ཚུལ་ག་རེ་ཡིན་པ་དེ་སྟོན་དགོས་ཡ་དེ་གལ་ཆེན་པོ་རེད། རོ། འདི་སྟོན་དགོས་ཡ་དེ་ཁྱོད་རང་ཚོ་གི་འགན་ཆགས་དགོས་རེད། རོ། ཁྱེད་རང་ཚོ་ཕ་གི་ལ་ད་ལྟ་པེ་ཤ་ཟ་ནས་བསྡད་ཡ་ཡོད་རྒྱུ་དེ། བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན་སྲིད་ཟུར་མཆོག་གི་བཀའ་དྲིན་རེད་བསམ་དགོས་རེད་ད། ད་ལྟ་བར་དུ་ཁྱོད་རང་ཚོ་ལོ་གཅིག་གཉིས་ག་ཚོད་རྗེས། ལོ་གཉིས་ཀྱི་རིང་ག་ལ་མི་འདོད་ཁྱོད་རང་ཚོ་ཟ་ནས་བསྡད་ཡ་དེ་ཚང་མ་སྲིད་ཟུར་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་རེད། འདི་རྒྱུ་མཚན་ག་རེ། ངས་ད་ག་སེ་ཡང་སྲིད་ཟུར་ལ་རྒྱབ་སྐྱོར་བྱས་ནས་ལབ་ཀྱི་མེད་ད། འདི་རྒྱུ་མཚན་ག་རེ། ཨ་རི་གི་Voice of America འདི་ཨ་ནི་ཁྱོད་རང་ཚོ་ལ་བེད་སྤྱོད་འདུག་བས། Voice of America འདི་གི་ལས་ཀ་ཏག་ཏག་བྱེད་ཀྱི་འདུག་བས་ལབ་དུས་ཙམ་པ་ལ་སྲིད་ཟུར་གྱིས་ཁྱོད་རང་ཚོ་བྱེད་ཀྱི་མེད་བ་སྲིད་ཟུར་གྱིས་ཧ་གོ་གོ། ཁྱོད་རང་ཚོ་གི་ལས་ཀ་འདི་ཏག་ཏག་བྱེད་ཀྱི་མེད་བ་སྲིད་ཟུར་གྱིས་གསལ་པོ་ཧ་གོ་གོ། ཡིན་ནས་བོད་པ་ཁ་ཤས་ཅིག་གིས་དེ་ལ་རོ། ཨ་ནི། གྲོད་ཁོག་འདི་ལ་ད་སྲིད་ཟུར་གྱི་གདོང་རྒྱ་མ་ཞུས་ན་བོད་པ་ཁ་ཤས་ཅིག་ལ་ཡང་ཕན་ཐོགས་ན་ཐོགས་རེད་བསམ་ནས་ཁྱོད་རང་ཚོ་ལ་ལྷོད་ཡངས་བཏང་ཡིན་ད་ལབ་ནས་རོ། འདི་སྲིད་ཟུར་མཆོག་གི་ཁ་ཐུག་ཁ་ཐུག་ཁྱོད་རང་ཚོ་ལ་གསལ་པོ་བཤད་སོང་། འདི་ངས་བཤད་རྒྱུ་ག་མ་རེད་ད། སྲིད་ཟུར་མཆོག་གི་ཁ་ཐུག་བཤད་སོང་། ད་ཁྱོད་རང་ཚོ་དེ་ལ་ཁ་ཤས་ཅིག་གིས་བོད་པ་མང་པོ་ཅིག་ལས་ཀ་བྱེད་མཁན་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་དེ་ཚོ་གི་ལས་ཀ་དེ་ཚོ་ཡང་ཤོར་འགྲོ་ས་རེད། ངས་ཕ་གི་ལ་ཡག་པོ་བྱེད་ཀྱི་མི་འདུག་ལབ་ན་སྒོ་རྒྱབ་ཀྱི་རེད་ལབ་སོང་། རོ། འདི་ཚོ་ཚང་མ་ཧ་གོ་དགོས་རེད། ད་ཁྱོད་ཚོ་འདི་ཡག་པོ་བྱེད་རྒྱུ་འདི་ཧ་མ་གོ་བ་བྱས། ད་འདི་ལ་གཏིང་ནས་འཇུས་ནས། ཨ་ནི་ཁྱོད་རང་ཚོ་གི་གནས་ཚུལ་མ་དགའ་མེད་དེ། ད་ང་ཚོ་བོད་པའི་གི་ཁྱོད་རང་ཚོ་ང་ནི་Voice of America ལ་ང་རང་ཨིན་ཊར་བིའུ་བྱེད་མྱོང་རོ། ཡིན་ནའི་ང་དེ་ལ་ལྟ་གི་ཧོར་མེད། མིག་གིས་ལྟ་གི་མེད། མ་ལྟ་ཡའི་རྒྱུ་མཚན་འདི་ངས་ཁྱོད་རང་ཚོ་གི་སྐད་ཆ་འདི་དྲང་པོ་མིན་པ་ཅིག་དང་ཁྱོད་རང་ཚོ་གི་གསར་འགྱུར་ཁོག་སྟོང་དེ་མ་བིན་ཅིག་དང་ཨ་ནི་བོད་སྡུག་རྒྱ་དགའ་ལབ་ཡ་ཅིག་ཡོད་ར། ར། བོད་པ་མི་ཚང་མ་འོན་ཏེ་སེམས་པ་སྡུག་བསྡད་ཡ་ཅིག་དང་རྒྱ་མི་དགའ་བསྡད་ཡ་གི་གནས་ཚུལ་འདྲ་བོ་ཅིག་ག་དུས་ཡིན་ན་བཤད་བསྡད་ཀྱི་ཡོད་དེ་གསལ་པོ་རེད་ར་ཡ། ཨ་ནི་འོན་ཏེ་ཧ་གོ་དགོས་རེད། འདི་ཚོ་ཚང་མ་གལ་ཆེན་པོ་རེད། ད་ད་རིང་འདི་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དགུང་ལོ་87བར་དུ་དཀའ་ལས་བརྒྱབ་བཞག་རྒྱུ་དེ། ཁྱོད་དང་གཅིག Voice of America དང་གཅིག་རོ། སྐུ་སྒེར་ཡིག་ཚང་གི་ཨ་ནི་འགན་ཡོད་མཁན་མི་དེ་ཚོ་གི་ཁྱོད་རང་ཚོ་གི་བེད་ཁོ་རང་དགུང་ལོ་87གི་དཀའ་ལས་བརྒྱབ་བཞག་རྒྱུ་དེ་ཉི་མ་གཅིག་ལ་ཁྱོད་ཚོ་གི་མིང་ཆད་བཟོ་ཡ་གི་ཐབས་ཤེས་བྱས་སོང་རོ། ཡིན་ནའི་བོད་པ་ཚོ་མ་ཤི་བར་དུ་རོ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་བོད་པ་ལས་ལྷག་ག་བརྩེ་བ་ཅིག་དང་བོད་པ་ལས་ལྷག་ག་དད་པ་ཆེ་ཡ་ཅིག་ངས་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་ཡོད་རེད་བསམ་གྱི་མེད་རོ། ཡིན་ནའི་ཁྱོད་རང་ཚོ་གི་འཛམ་བུ་གླིང་འདིའི་སྟེང་ལ་རྒྱལ་བ་རིན་པོ་ཆེ་ལ་འདི་ག་ཙམ་གྱི་བརྩེ་བ་ཡོད་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་ལ་འདི་ག་ཙམ་གྱི་དད་པ་ཡོད་མཁན་གྱི་མི་དེ་ཚོ་ལ་ཁྱོད་ཚོ་མཇལ་ཁ་ཅིག་ཡིན་ནའི་ཕར་འཐེན་ཅིག་རབ་ཁ་བཏགས་ཅིག་ཡིན་ནའི་ཕར་ཅིག་མི་འདུག་བས། ཁྱོད་རང་ཚོ་གི་བྱེད་སྟངས་ཅིག་ཡོད་རོ། འདི་དངོས་གནས་ཁོ་རང་། དངོས་གནས་ཁོ་རང་ཐབས་སྐྱོ་བའི་བྱེད་སྟངས། ང་ཚོ་མི་དེ་ཚོ་ལ་མཇལ་ཁ་བཏང་ཡ་ལ། མཇལ་ཁ་ཅིག་རག་པ་ར་ཅིག་ཡིན་ན་ཅིག་མཇལ་ཁ་ལྷོད་ལྷོད་བྱས་ནས་སེམས་པ་ཅིག་ག་ལ་མི་འདོད། ཡིན་ནའི་འགྲོ་དུས་ཙམ་པ་ག་རེ་བྱེད་དགོས་ཡིན་ན་བསམ་ཞེད་སྣང་ར་ཅིག་བྱས་ནས་ཕར་ཚུར་འཐེན་ནས་འགྲོ་ཡ་འདི་ཁྱོད་རང་ཚོ་གི་བྱེད་དེར། ད་ཆོས་ནས་དད་པ་ཡོད་མ་ཡོད་ཧ་མ་གོ་ཡ་དེ་འདྲའི་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ག་རེ་ཡིན་ད་བློན་ཆེན་ཁག་དེ་འདྲ་ཡིན་པ་ར་ཅིག་ཡིན་ན་ཡིན་ད་ཡིན་བཏང་། རོ། ཁོ་ལ་དོན་དག་ཁག་ཁག་ཡོད། མི་དཀྱུས་མ། རྒྱ་གར་རེད་ལབ་ཡ་འདྲ་བོ་དང་དབྱིན་ཇི་རེད་ལབ་ཡ་དང་ཁོ་གཅིག་རེད་གཉིས་རེད་ལབ་ཡ་དེ་ཚོ་ང་ཚོ་བོད་པ་ལས་ལྷག་ག་བྱེད་དགོས་ཡ་རྒྱུ་མཚན་ཁོ་ར་ཡོད་མ་རེད། རོ། ད་རིང་འདི་ལ་ལྟ་ད་ད། གནད་དོན་རྒྱལ་བ་རིན་པོ་ཆེ་ལ་ད་ལྟ་བར་དུ་ཅིག་མི་ཌི་ཡ་ཡིན་ན་འདྲ་ག་རེ་ཡིན་ན་འདྲ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གི་པར་ཅིག་བརྒྱབ་ནས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་བཤད་བསྡད་མཁན་དེ་ཚོ་ད་རིང་རྒྱལ་བ་རིན་པོ་ཆེ་ཆུ་ནང་ལ་གཡུག་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་བ། མི་ཌི་ཡ་ཚང་མས་རོ་ཡ། མི་ཌི་ཡ་ཚང་མས་ཁོ་རང་ཚོ་ཞེ་པོ་ཅིག་དྲང་པོ་ཡིན་པ་འདྲ་བོ་ཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཞེ་པོ་ཅིག་ནོར་ཡོད་པ་འདྲ་བོ་ཅིག་རོ། ནོར་ཡ་དངོས་གནས་ཁོ་རང་ཚོ་ནོར་ཡོད་རོ། རོ། ནོར་ཡ་དངོས་གནས་ཁོ་རང་ཚོ་ནོར་ཡོད་རོ། རོ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ང་ཚོའི་གི་གསལ་པོ་ཅིག་བརྡ་སྤྲོད་སྤྲད་མ་ཐུབ་པ་ར་ཅིག་ཡིན་ན། རོ། ང་ཚོ་འཛམ་བུ་གླིང་འདི་ལ་བོད་པ་ཡིན་ལབ་ཡ་ཡ་ངོ་ཚ་ཡ་རེད། རོ། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་རོ། ད་ང་ཚོ་གི་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་བརྩི་གི་ཡོད་ལབ་ཡ་དེ་ནོར་བ་རེད། རོ། ལན། དྲི་མི་སྐད་ཆ་བཤད་སྟངས་ག་འདྲ་འདུག་འདི་ལ་དཔག་པའི་ལན་རྒྱག་ནས་འགྲོ་དགོས་རེད་མ་གཏོགས་རོ། ད་ཁྱོད་རང་ཚོ་ནམ་རྒྱུན་ཅིག་གཞུང་ཞབས་པ་རྙིང་པ་མང་པོ་ཞེ་པོ་ཡོད་བ། ད་རིང་ངས་བྲིས་ཡོད་ལབ་ནས་སྟོན་དང་ག་རེ་སྟོན། མི་སྒེར་མང་གཙོ་ཀ་བ་གསུམ་གཏོར་ཡ་མ་གཏོགས་ཁྱོད་རང་ཚོ་གི་མཚན་རྟགས་བསྡུ་རུབ་འདི་ཕན་ཐོགས་མི་འདུག་བ། རོ། མང་གཙོ་ཀ་བ་གསུམ་གཏོར་ཡ་འདི་མ་གཏོགས་ཁྱོད་རང་ཚོ་བོད་མི་འདི་ཚོ་སེམས་པ་དཀྲུག་ཡ་མ་གཏོགས་ཁྱོད་རང་ཚོ་གི་འཇོན་འཇོག་མི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འོག་ལ་ང་ཚོ་དེ་འདྲའི་ཅིག་ཡར་རྒྱས་ཆགས་ཡོད། སློབ་སྦྱོང་འདི་ག་ཅིག་རག་ཡོད། ང་ཚོ་དེ་འདྲའི་TCV ལ་བཀའ་དྲིན་ཆེན་པོ་ཡིན། TCV ལབ་ཡ་དེ་ཚོ་དེ་འདྲའི་ཆེན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་གཟིགས་པའི་དབང་གིས་ཨ་ནི་ང་ཚོ་ལ་དེ་འདྲའི་སློབ་སྦྱོང་རག་སོང་། གཅིག་རག་སོང་། གཉིས་རག་སོང་ལ་ཁྱོད་རང་ཚོ་ཁྲིད་ཐུབ་ཀྱི་མི་འདུག་བ། གང་སྐུ་ཅིག་ཁྲིད་ཐུབ་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་ཚོ་ལ་ད། ཁྱོད་རང་ཚོ་གི་སེམས་པ་ནང་ལ་རྒྱལ་བ་རིན་པོ་ཆེ་དེ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་དང་རྒྱལ་བ་རིན་པོ་ཆེ་མེད་ན་སོ་སོ་མེད་པ་གི་ཚོར་བ་དེ་ཁྱོད་རང་ཚོ་ལ་བརླག་ཚར་འདུག་བ། དབྱིན་ཇི་ནི་ཁྱོད་ཚོ་བྲིས་ཤེས་ཀྱི་རེད། ཁ་ནི་ཁྱོད་ཚོ་བཤད་ཤེས་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་འདི་ག་ཟིག་གི་ཉམས་མྱོང་ཡོད། རྒྱལ་བ་ང་ཚོ་གཞུང་ཞབས་པ་ཟུར་པ་ལབ་དུས་ཙམ་པ་ལ་ང་ཚོ་མི་དཀྱུས་མ་དེ་ཚོ་ག་རེ་ཧ་གོ་གི་རེད། ང་རྒྱལ་བ་རིན་པོ་ཆེ་འགྲམ་ལ་ང་ཚོ་བསྡད་རོགས། ད་རིང་རྒྱལ་བ་རིན་པོ་ཆེ་འགྲམ་ལ་བསྡད་ཡོད་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུའི་གཟི་བརྗིད་ག་འདྲ་ཡོད་མེད། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བྱིན་རླབས་ག་ཚོད་ཡོད་མེད། རོ། སོ་སོ་འདྲ་བོ་ཅིག་གི་སྒེར་གྱི་མི་ཚེ་ནང་ལ་འཛམ་བུ་གླིང་སྐོར་ལ་རྒྱལ་བ་རིན་པོ་ཆེ་སྐོར་ལ་གང་བཤད་དགོས་རེད་དེ་འདྲ་ངས་ལབ་ཀྱི་མེད་ད། སོ་སོ་མི་ཚེ་ནང་ལ་རྒྱལ་བ་རིན་པོ་ཆེ་དེ་ག་ཚོད་བཀའ་དྲིན་ཆེན་པོ་ཡིན་མེད། མི་སུ་གཅིག་ལ་ཁ་གཏད་མ་བཅག་པ་ར་བྱས་ན་སོ་སོ་གི་ངོ་དེབ་སྒང་ལ། སོ་སོ་གི་སྡེ་བ་ལ་ལས་ཤོག་སྒང་ལ། རྒྱལ་བ་རིན་པོ་ཆེ་དེ་ང་ལ་ག་ཚོད་བཀའ་དྲིན་ཆེན་པོ་ཡིན་མེད། རྒྱལ་བ་རིན་པོ་ཆེ་གིས་ང་ལ་ག་རེ་བྱས་ཡོད་མེད། ང་ཆུང་ཆུང་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་མ་རེད། ཉི་མ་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 ཟླ་བ་ཟླ་བ་རེད་བ། ལོ་དང་ལོ་བྱས་ནས་རེད་བ། རྒྱལ་བ་རིན་པོ་ཆེ་གིས་ང་ལ་ག་ཚོད་གཟིགས་སྐྱོང་བྱས་ཡོད་མེད། འདི་ཚོ་འགྲེལ་བཤད་རྒྱག་པ་ར་ཅིག་ཡིན་ན། ག་རེ་ཕན་གྱི་རེད། གལ་སྲིད་དེ་འདྲའི་འགྲེལ་བཤད་རྒྱག་ཡོད་ར་ཅིག་ཡིན་ན་ང་ཚོ་ལ་ག་རེ་ཕན་གྱི་རེད་ལབ་ན། རྒྱལ་བ་རིན་པོ་ཆེ་འདི་ཨ་ནི་ཅིག་ མི་འཛམ་བུ་གླིང་གི་མི་དེ་ཚོ་གིས་བྲིས་ཏེ་རྒྱོ། མི་སྐད་གྲགས་མི་གཅིག་སྐད་གྲགས་ཆེན་པོ་དེ་འདྲས་དང་དེ་འདྲས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་དབང་ཆ་བེད་སྤྱོད་བྱེད་བསྡད་མཁན་ཅིག་དང་མི་ཆེན་པོ་ཆགས་རེད་བ། དབང་ཆ་བེད་སྤྱོད་ལོག་པ་བྱེད་མཁན་དང་དེ་འདྲས་ཡིན། འདི་མིན་པ་དེ་ཧ་གོ་གི་རེད་བ། དེ་ཚོ་ང་ཚོ་གི་སྒྲུང་ནང་ནས་གསལ་བཤད་བྱེད་ཐུབ་ཀྱི་རེད་བ། འཛམ་བུ་གླིང་མི་ལ་སྡུག་ཅག་ལབ་དགོས་ཡ་ཡོད་མ་རེད་བ། སོ་སོ་གི་མི་ཚེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་དེ་འདི་ཚོར་གི་མེད་པ་འདི་གསལ་པོ་རེད། ག་ཅི་ལབ་ད་ཁྱོད་ཚོ་ལ་བྲིས་ཡ་མི་འདུག་བ། བྲིས་ཡ་མེད་དུས་ཙམ་པ་ལ་ཁྱོད་རང་ཚོ་ཞེ་པོ་ཅིག་བརྗོད་ནས་དོན་དག་རྡོག་རྡོག་ཁྱོད་རང་ཚོ་གཞུང་ཞབས་པ་ཟུར་པ་ཚོ་རེད་བ། རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་རྐྱང་རྐྱང་བཏང་ནས་སོ་སོ་ལྟོ་གྲོད་ཁོག་གང་རྒྱག་བསྡད་རྒྱུ་ཡིན་པ་དེ་ད་རིང་འདི་ལ་པུ་རུབ་བྱེད་དགོས་རེད། ཁྱོད་རང་ཚོ་གི་ཁྱོད་རང་ཚོ་མི་ཚེ་ལ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་དེ་བྲིས་ཐུབ་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་ཐུགས་ཀྱི་བྱིན་རླབས་དང་འཛམ་བུ་གླིང་ལ་གཟིགས་ཕྱོགས་ག་འདྲས་ཡོད་པ་དང་འདི་ཚོ་ཚང་མ་ད་སྐད་ཆ་གཅིག་རེད། རེད་བ། འདི་ཚོ་ཚང་མ་ད་ཁྱོད་ཚོ་བཤད་ཐུབ་ཀྱི་ཁོ་རང་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་སོ་སོ་མི་ཚེ་ལ་ག་ཚོད་བྱས་ཡོད་མེད་དེ་བཤད་ཡ་མེད་དུས་ཙམ་པ་ལ་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མིང་གཅིག་དང་རྒྱལ་བ་རིན་པོ་ཆེ་ལ་སེམས་པ་གཏིང་ནས་དད་པ་མེད་པ་ཅིག་དང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་དེ་ག་ཚོད་ཡོད་མ་ཡོད་དེ་ཁྱོད་ཚོ་གིས་ཚོར་ཐུབ་ཀྱི་མེད་པ་ཅིག་དང་འདི་གསལ་པོ་ཆགས་ཀྱི་ཡོད་རེད། ཁྱོད་རང་ཚོ་མང་གཙོ་ཀ་བ་གསུམ་གཏོར་ཐུབ་ཡས་ཀྱི་ནུས་པ་མ་གཏོགས་གཞན་པ་གང་སྐུ་ཅིག་མེད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། གཞུང་ཞབས་པ་མང་པོ་ཅིག་ལ་ཡོད་ད། རེད་བ། ཚང་མ་ད་མ་རེད་དེ་འདྲས། ཡིན་ནས་གཞུང་ཞབས་པ་མང་པོ་ཅིག་དཀའ་ངལ་ད་ག་རང་རེད་ད། ཁྱོད་ཚོ་དབྱིན་ཇི་ཤེས་ཀྱི་ཡོད་ལབ་ཀྱི་ཡོད་རེད། ཁྱོད་ཚོ་འཛམ་བུ་གླིང་འགྲོ་སྟངས་ཤེས་ཀྱི་ཡོད་ལ། ཁྱོད་ཚོ་ཅིག་ཟ་སྟངས་བསྡད་སྟངས་བཏུང་སྟངས་ང་ཚོ་བོད་པ་དཀྱུས་མ་ལས་ལྷག་ག་ཤེས་ཀྱི་ཡོད་ལབ་ཀྱི་ཡོད་རེད་བ། ཤེས་ཀྱི་ཡོད་ན་ད་རིང་འདི་ལ་བོད་པ་དཀྱུས་མ་ལས་ལྷག་ག་ཅིག་ག་རེ་བྱས་ནས་བྱེད་ཐུབ་ཀྱི་མི་འདུག་སྲིད་ཟུར་མཆོག་ཡིན་ན་ཡང་མར་ཐོན་ནས་བཤད་ཡོང་གི་འདུག་བ། རེད་བ། ག་དུས་ཡིན་ན་ངའི་ནང་ལོགས་ལ་ཤེས་ཀྱི་རེད་ད། ངའི་ནང་ལོགས་ཤེས་ཀྱི་རེད། ག་ཅི་ལབ་ད། ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ཁྱོད་རང་ཚོ་གིས་ཨོ་ཁྱོད་ནང་འཁྲུག་རྐྱང་རྐྱང་རྒྱག་ཡོད་ལ་ནང་འཁྲུག་རྒྱག་དགོས། རེད་བ། ང་ཚོའི་ནང་ལོགས་མི་དེ་མར་ཁོད་སྙོམས་པོ་ཅིག་བཟོས་མ་ཐུབ་བར་དུ་ཕྱི་ལོགས་ལ་བཀྲ་མ་ཤིས་པ་ཡོང་ཡ་ཡིན་པ་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་དེ་ལ་ངེད་ཀྱིས་བཤད་བསྡད་ཡ་དེ་ང་ཚོ་ནང་ལོགས་བོད་པ་གཅིག་པ་རེད། ང་ཚོ་དངོས་གནས་ཆོལ་ཁ་གསུམ་འདི་གཅིག་མི་འདུག་ང་ཚོ་ནུས་པ་མཉམ་དུ་ཅིག་ག་དུས་སྤུངས་ཐུབ་ཀྱི་རེད། ནུས་པ་མཉམ་དུ་ཅིག་མ་ཡོང་བར་དུ་ང་ཚོས་དེ་འདྲས་ཅིག་རྙོག་དྲ་བཤད་མཁན་འདྲ་བོ་ཅིག་ཡོད་རེད། ནང་ལོགས་ལ་འཁྲུག་པ་རྒྱག་བསྡད་མཁན་འདྲ་བོ་ཅིག་ཡོད་རེད། མཐོང་མཁན་མང་པོ་ཅིག་གིས་ང་རྒྱལ་ཟ་ནས་ཞེ་པོ་ཅིག་བཤད་ཀྱི་འདུག་ཁོ་གང་ཁོ་ཅིག་འཇོན་ཡ་མེད་པ་ཅིག་ལ་བསམ་གྱི་ཡོད་ཀྱི་རེད། ཡིན་ནས་ང་ཚོ་ངེད་ཀྱི་དོན་དག་གཙོ་བོ་དེ་རེད་བ། ནང་བཀྲ་མ་ཤིས་ན་ཕྱི་དོན་འགྲུབ་ཀྱི་མ་རེད་ལབ་ཡ་དེ་ངས་བཟོས་བཞག་རྒྱུ་གང་མ་རེད། མཁས་པ་མང་པོ་གིས་བཟོས་བཞག་རྒྱུ་རེད། གནའ་སྔ་མོ་ནས་ལོ་རྒྱུས་སྒང་ནས་བཤད་བསྡད་མཁན་མི་རབས་རྒན་པ་མང་པོ་ཡོད་ཀྱིས་བཤད་བསྡད་ཀྱི་ཡོད་རེད། འོ་འདིར་སྐད་ཆ་ཁྱོད་རང་ཚོ་བྲིས་དང་། ཡི་གེ་བྲིས་མ་ཤེས་ན་ནི་ད་ཁག་ཆེ་བོ་རེད། རོ། མི་མང་མགོ་སྐོར་བཏང་ཐུབ་ཅིག་དང་མང་གཙོ་ཀ་བ་གསུམ་གཏོར་ཐུབ། དངོས་གནས་བྱས་ན་ད་རིང་འདི་ལ་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་སླེབས་དུས་ཙམ་པ་ལ་མགོ་ལ་བསྡད་མཁན་དེ་ཚོ་གིས་མར་ཅིག་བྲིས་ནས། རོ། ཨ་ནི་དེ་ནས་མར་གཞུག་ལ་བསྡད་མཁན་མི་མང་འདི་གིས་གཅིག་བྲིས། འདི་ནང་བཞིན་གྱི་ལས་བྱེད་རྙིང་པ་དེ་ཚོ་གཅིག་བྲིས། མར་མི་མང་འདི་མཐའ་མ་གཅིག་ལ་བཞག་སློབ་ཕྲུག་དེ་ཚོ་འདི་རྗེས་ལ་བཞག་བྱེད་ག་བྱེད་ན་ག་ཚོད་ཀྱི་གཟི་བརྗིད་ཡོད་རེད། འཛམ་བུ་གླིང་ལ་ང་ཚོ་ཁ་ནས་ནམ་རྒྱུན་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལབ་དགོས་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ད་ག་རང་ཆགས་འགྲོ་གི་ཡོད་རེད། ད་རེས་ཤེས་ཀྱི་མི་འདུག་ཨ། ཁ་ཤས་ཀྱིས་བཞག་བཞག་ན་འགྲིག་གི་རེད། སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ད་ཇི་ལི་ཐེ་སྐྱོར། ཁོ་རང་བཤད་རྒྱུ་དེ་འཛམ་བུ་གླིང་ག་ཚོད་ཀྱིས་གོ་ཡོད། ཁ་སང་གནས་ཚུལ་ལྕགས་ཚ་བོ་ལ་རྡུང་དགོས་རེད་ལབ་ནས་ལྕགས་ཚ་བོ་ལ་རྡུང་བ་ར་ཅིག་ཡིན་ན་བཟོ་ལྟ་བཟོས་ཡོད། སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་ན་ཁ་སང་བཤད་ནས་ག་རེ་ཕན་གྱི་རེད། ཡག་པོ་བཤད་སོང་ད། དཔེ་ཡག་པོ་བཤད་སོང་། འདི་ཁ་སང་ཁ་དེ་དངོས་ནས་བཏང་དགོས་རེད། རོ། མ་བིན་ཁ་ནས་རོ། ག་འདྲ་མགྱོགས་པོ་བཤད་ཐུབ་ཀྱི་འདུག་འདི་ནང་བཞིན་རོ། དངོས་གནས་བདེན་པ་དེ་རོ། འདི་ལས་མགྱོགས་པོ་བཤད་ཐུབ་པ་དགོས་རོ། རོ། ཚང་མ་ཇི་ལི་ཐེ། དངོས་གནས་ཁོ་རང་མི་ཐེབས་ཆག་ང་ཚོ་འདྲ་བོ་ཚང་མ་ཡིས་བཤད་ཚར་ར་གཞི་ནས་བཤད་ཡས་ཅིག་ཡོད་རོ། ག་རེ་བྲོ་བ་འདུག་ག་ཚོད་གོ་ཡོད་རེད། ལྟ་མཁན་ག་ཚོད་རག་འདུག་གང་དགོས་ཅིག་ཡོད་མ་རེད། གཞན་པ་བོད་པའི་གི་པི་རེ་སི་ཌེན་ཊི་གི་རྐུབ་བཀྱག་སྒང་ལ་བསྡད་མཁན་པི་རེ་སི་ཌེན་ཊི་ཡིན་ན་འདྲ། ག་རེ་ཡིན་ན་འདྲ་རེད་བ། ཁོ་རང་ཚོ་མི་ཌི་ཡ་གི་ག་རེ་ལབ་པ་ར་ཅིག་ཡིན་ན་འོང་དེ་བོད་པའི་གི་དཔོན་པོ་དེ་གིས་ཤེས་ཀྱི་ཡོད་རེད་ད། རེད་བ། རྒྱལ་བ་རིན་པོ་ཆེའི་སྐབས་ལ་བོད་པའི་དཔོན་པོ་དེ་གིས་དེ་ལན་དེ་འདྲ་རྒྱག་ཡོད་རེད་ལབ་ནས་འགྲེལ་བཤད་རྒྱག་དགོས་རེད་བ། བོད་པ་གཅིག་པོ་མགོ་རྡུང་ཐུབ་ཡ། བོད་པ་གཅིག་བཤད་ན་ཁྱོད་རྒྱ་མི་སོ་པ་རེད། རྒྱ་མི་སོ་པ་ཅེས་ལབ་ཀྱི་མི་འདུག་བ། ལབ་དགོས་ཡ་དངོས་གནས་དེ་འདི་ལབ་དགོས་རེད་བ། འདི་ཚོ་རྒྱ་མི་སོ་པ་རེད། འདི་ཚོ་འདི་རེད་ལབ་ནས་ཕར་འགྲེལ་བཤད་རྒྱག་དགོས་རེད་བ། དེ་ཚོ་རྒྱག་གི་མི་འདུག་བ། འགྲེལ་བཤད་ཡག་པོ་རྒྱག་སྟ། དངོས་གནས་ལ་ཡིན་ཐུགས་རྗེ་ཆེ། རེད་བ། ཡིན་ནས་ཇི་ལི་ཐེ། མ་འོངས་པ་ལ་ཇི་ལི་མ་ཐེ་ཡའི་ཆེད་དུ་ད་ལྟ་ལབ་ཡ་དེ་ལ་ཁེ་ཕན་ད་ལབ་ཚར་རྒྱུ་ཚར་ཚར་རེད། བཤད་ཚར་རྒྱུ་ཚར་ཚར་རེད་བ། ཡིན་ནས་མ་འོངས་པ་ལ་འདི་ཚོའི་རིགས་ག་ལ་བོད་པ་ལ་དམིགས་བསལ་གྱི་རྒྱ་མི་ལ་ཞེ་པོ་ལབ་ཡ་ཞེད་ཀྱི་འདུག་ན། ཁྱོད་རང་ཚོ་ལ་རྒྱུ་མཚན་འདྲ་བོ་ཅིག་དངོས་གནས་རྒྱ་མི་སོ་པ་རྒྱ་མི་སོ་པ་ལབ་ནས་རེད་བ། ཁྱོད་རང་ལ་རྒྱུ་མཚན་འདྲ་བོ་ཅིག་ཡོད་པ་ར་ཅིག་ཡིན་ན་ར་ད་རྒྱ་མི་ལ་ལབ་ཡ་ཞེད་ཀྱི་འདུག་ན། མི་མང་ལ་ག་བ་ངོ་ཕྱོགས་ལ་ཁ་གཏད་ནས་ནུས་པ་ག་བ་ལ་སྤུངས་དགོས་ཡོད་མེད། མི་མང་བརྡབ་དཀྲུག་མ་བཏང་ཡ་དང་མི་མང་མི་མང་པོ་ཅིག་སེམས་པ་ནང་ལོགས་ལ་སྒུག་བསྡད་ཡ་གི། ཇོ་བོ་རིན་པོ་མི་གཉིས་མ་ཁུག་ནས་མང་པོ་སྒུག་ཡོད་རེད་ད། ང་དང་ང་འདྲ་བ་དེ་འདྲ་གི། ཁྱོད་ག་དུས་ཤི་གི་རེད་བསམ། ངེད་ཀྱི་ནམ་རྒྱུན་དུ་མ་འདྲ་བ། རོ། ཊི་བེག་ཊི་ཝི་ཡིན་ན་འདྲ་རོ། ཉི་མ་གཅིག་ལ་རོ་ཚར་ག་ཚོད་བསྔོགས་ཡོད་མེད་དེ་རོ་ཁྱོད་རང་གི་རོབ་ཚོད་ཐིག་གི་མ་རེད། ངས་ཇོ་ཤག་དཔང་སུ་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་ལབ་ཡོད་ད། ངས་བཀའ་ཤག་ག་རེ་སི་ཊེ་ཊི་མེན་ཊི་སྤྲད་ཀྱི་འདུག་ཉི་མ་གཉིས་སྒུག་ཡིན། ཚིག་གཅིག་བཤད་རོགས་བྱེད་དགོས་མ་རེད། སུ་ལ་རེད། སུ་ལ་ཀྱག་ཀྱག་བྱེད་དགོས་རེད། རེད་བ། ང་ཚོ་ཧ་གོ་དགོས་རེད་ད། ཧ་གོ་དགོས་རེད། རེད་བ། རྡ་རམ་ས་ལ་གི་གཞུང་འདི་རེད་བ། རྒྱལ་བ་རིན་པོ་ཆེ་ལ་གལ་ཆེ་ཡ་མ་རེད་ད། ཁྱོད་རང་ཚོ་གི་གལ་ཆེན་པོ་མཐོང་གི་ཡོད་ན། རེད་བ། ང་འདྲ་བོ་ཅིག་ལ་མི་ང་དང་ང་འདྲ་བ་མི་མང་པོ་ཅིག་ལ་རྡ་རམ་ས་ལ་གཞུང་འདི། ང་ཚོ་བཙན་བྱོལ་ལ་བསྡད་མཁན་མི་འབུམ་གཅིག་དང་ཕྱེད་ཀ་གི་བོད་ཆ་ཚང་གི་ཆེད་དུ། བོད་ས་ཡ་དྲུག་ལ་ནི་ང་ཚོའི་ཁ་ནས་བཤད་དེ་འདི་ཚོ་གཅིག་པོ་གི་ཆེད་དུ། རེད་བ། ཞེ་པོ་སྙོབ་དགོས་མ་རེད་ད། ཕ་བོད་ནང་ལ་སྙོབ་དགོས་མ་རེད་ད། རྡ་རམ་ས་ལ་གཞུང་འདི་གི་ཞེ་པོ་སྙོབ་ཀྱི་ཡོད་ལ་ནི་ཁྱོད་རང་ཚོ་ཁ་རྒྱག་པ་ག་ཚོད་བཤད་ན་འདྲ་མ་བཤད་ན་འདྲ། རྒྱ་གར་ནང་ལོགས་ལ་བསྡད་དེ་ངེད་ཀྱི་མི་འབུམ་གཅིག་དང་ཕྱེད་ཀ་བཙན་བྱོལ་ནང་ལོགས་ལ་ཡོད་དེ་ངེད་མི་འབུམ་གཅིག་དང་ཕྱེད་ཀ་གི་རེད་བ། ལྟོ་གྲོད་ཁོག་གང་གི་དོན་དག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད། ད་ལྟ་ཁྱོད་རང་ཚོ་གི་བྱེད་སྟངས་ལ་ལྟ་བ་ར་བྱས་ན་ལས་ཀ་བྱེད་ཡས་ཡོད་རེད་བས་ལབ་ན། ས་ཡ་དྲུག་ལ་སྙོབ་ཡས་ཀྱི་ལས་ཀ་བྱེད་ཡས་ཡོད་རེད་བས་ལབ་ན་བརྒྱ་ཆ་100་ཡོད་རེད། ད། ས་ཡ་དྲུག་ལ་སྙོབ་ས་རེད་སྙོབ་ས་མ་རེད། བོད་པའི་གི་ཨ་ནི་ཆབ་སྲིད་དང་འདི་འདྲས་ཀྱི་ལས་དོན་སྒང་ལ་ཁ་སང་པེ་ཤག་ག་ཚོད་བཞག་སོང་། བ་ཇེཊ་ག་ཚོད་བཞག་སོང་། ལས་བྱེད་ཀྱི་འགྲོ་སོང་ལ་ག་ཚོད་བཞག་སོང་། སྤྱི་འཐུས་ང་ཚོ་གྲོས་ཚོགས་ཚར་ཟེར་བ། རེད་བ། ཨ་ནི་འདི་འདྲས་ལས་འགུལ་དང་འདི་འདྲས་ཀྱི་ཆེད་དུ་པེ་ཤག་ག་ཚོད་བཞག་སོང་། ལྡབ་ལོག་10་གི་ཁྱད་པར་ཤོར་ཚར་ད། ལས་བྱེད་ཀྱི་པེ་ཤག་དང་བོད་རྩ་དོན་དང་ལས་འགུལ་གྱི་ཆེད་དུ་ཡོད་མ་རེད་གང་དགོས་ཆེ། ལྡབ་ལོག་10་གི་ཁྱད་པར་ཤོར་ཚར། དངོས་གནས་བྱས་ན་ང་ཚོ་དེ་ལ་ཆབ་སྲིད་པ་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་ལུང་པ་མེད་སྐྱོ་ཅིག་དང་དཀའ་ངལ་ཡོད་བསྡད་སྐྱོ་གི་མི་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་གི་རྩ་དོན་ཁོ་རང་སྒང་ལ་ག་ཚོད་པེ་ཤག་ཡོད་སྐྱོ་མང་ཆེ་བརྒྱ་ཆ་100་ནས་རེད་བ་80་རྩ་དོན་སྒང་ལ་བླུག་དགོས་རེད་བ། རེད་བ། བརྒྱ་ཆ་100་ནས་80་རྩ་དོན་ལ་བླུག་ཡ་ཕར་བཞག་བརྒྱ་ཆ་80་དེ་ཚུར་ལས་བྱེད་ཀྱི་གླ་ཕོགས་དང་དེ་འདྲའི་རྐྱང་རྐྱང་སྒང་ལ་ཕར་བླུག་རེད་བ། དཀའ་ངལ་དེ་འདྲ་རེད་ང་ཚོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ད་ལྟ་ལབ་ཡ་དེ། རྡ་རམ་ས་ལ་དེ། ས་ཡ་དྲུག་ལ་སྙོབ་དགོས་ཡོད་མ་རེད་ད། རེད་བ། རྒྱལ་བ་རིན་པོ་ཆེ་ལས་ལྷག་ག་སུ་གཅིག་ཡོད་མ་རེད། རྡ་རམ་ས་ལ་མེད་པ་ཆགས་པ་ར་ཅིག་ཡིན་ན་ཡོད་རེད་བ། ཧང་སང་ཡ་ག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལས་ལྷག་ག་མ་རེད་ད། རེད་བ། འདི་ང་ཚོའི་གི་ཀླད་པ་ནང་ལོགས་བཞག་ཐུབ་ཡ་ཅིག་དང་འདི་ནང་ང་ཚོ་གི་ཀླད་པ་ནང་ལོགས་ལ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཞེ་པོ་ཅིག་ཡོད་བསམ་གྱི་ཡོད་ཀྱི་རེད། ད་ལྟ་འདྲ་བོ་ཅིག་ལ་རེད། ད་ཁང་པ་གཉིས་གསུམ་བཞི་ལྔ་ཕྱི་རྒྱལ་དེ་བ་ཌོ་ལར་ཁ་ཤས་ཅིག་བྱས་ཚོང་ཁ་ཤས་ཅིག་བྱས་བེང་ནང་ལོགས་ལ་ཀ་རོ་ཁ་ཤས་ཅིག་ཡོད་དུས་ཙམ་པ་ལ་རེད་བ། རྒྱལ་བ་རིན་པོ་ཆེ་དགོས་ཡ་མི་འདུག་བསམ་སྲིད་ཀྱི་རེད། རྒྱལ་བ་རིན་པོ་ཆེ་མེད་པའི་ཞོར་ལ་ཁྱོད་རང་ཀ་རོར་དེ་བསྡད་ཀྱི་མ་རེད། ད་ཁྱོད་རང་ཁང་པ་དེ་བསྡད་ཀྱི་མ་རེད། ཁྱོད་རང་གི་ས་ཆ་དེ་བསྡད་ཀྱི་མ་རེད། ཁྱོད་རང་གི་ས་འོག་གི་རྐང་པའི་འོག་གི་ས་དེ་བརླག་ཚར། རྒྱ་གར་ནང་ལ་བསྡད་མཁན་ཚོ་ཡིན་ན་འདྲ། ཀ་རོར་པ་ཏི་ཡིན་ན་འདྲ། ག་རེ་ཡིན་ན་འདྲ། རེད་བ། རྐང་པའི་འོག་གི་ས་དེ་བརླག་ཚར། འདི་ཧ་གོ་དགོས་རེད། ད་དངོས་ཡོད་གནས་སྟངས་འོ་འདི་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། ཁྱོད་རང་ཚོ་ཞེ་པོ་ཅིག་སྒུག་ནས་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་མེད་ན་ཡང་ཞེ་པོ་ཅིག་བྱེད་ཡ་ཡོད་མདོག་མདོག་བྱས་རྒྱ་མི་གད་མོ་ཤོར་གྱི་ཡོད་རེད། ཁྱོད་རང་ཚོ་གི་བ་ཇེཊ་ལ་ལྟ་ནས། རྩ་དོན་གྱི་ཆེད་དུ་ག་ཚོད་བ་ཇེཊ་ག་ཚོད་བཞག་འདུག་པེ་ཤག་ག་ཚོད་བཞག་འདུག་མ་རྩ་ག་ཚོད་བཞག་སོང་། ཆབ་སྲིད་པ་ཅིག་ཡིན། ལྟོ་གྲོད་ཁོག་གང་གི་དོན་དག་ཅིག་དང་འདི་འདྲས་ཡིན་པ་དེ་གསལ་པོ་རེད། དངོས་གནས་ལ་ཡིན་ད། རྡ་རམ་ས་ལ་ཡོད་དང་མ་ཡོད་དངོས་གནས་ཁོ་རང་ད་ཡོད་པ་ར་ཅིག་ཡིན་ན་མི་འབུམ་གཅིག་དང་ཕྱེད་ཀ་ཡིན་ན་འདྲ། གཞིས་ཆགས་ཁག་ལ་བསྡད་དེ་ངས་འདི་ཚོ་ལ། དངོས་གནས་ཁོ་རང་། འདི་རེད་བ། ད་མེན་གལ་ཆེ་ཤོས་ད་ད་ལྟ། རྡ་རམ་ས་ལ་བཙུགས་བསྡད་དེ། ས་ཡ་དྲུག་ལ་སྙོབ་དགོས་མ་རེད། ད་ཁྱོད་རང་ཚོ་མ་བི་མ་ཤེས་མ་གཏོགས་མི་མང་ལ་མ་བི་མ་ཤེས་མ་གཏོགས་རེད་བ། ཁྱོད་རང་ཚོ་ས་ཡ་དྲུག་ལ་སྙོབ་ཡས་ཀྱི་ཞེ་པོ་ཅིག་ལས་འགུལ་བཙུགས་དགོས་ཡོད་མདོག་མདོག་བྱེད་དེ་ན་རེད་བ། ང་གད་མོ་ཤོར་གྱི་འདུག་དྲང་པོ་ལབ་དགོས། མི་དངོས་ཡོད་གནས་སྟངས་ཤེས་མཁན་གྱིས་ཧ་གོ་གི་རེད། ཁྱོད་རང་ཚོ་གི་བ་ཇེཊ་ག་ཚོད་བཞག་ཡོད་མེད། རྩ་དོན་དང་འདི་ཚོ་སྒང་ལ་ག་ཚོད་བ་ཇེཊ་བཞག་ཡོད་མེད་དེ། རེད་བ། ངས་ཁྱོད་རང་ཚོ་ལ་ནམ་བར་ལྟ་དགོས་ན་ཁྱོད་རང་ཚོ་ལྟ་དང་། གྲོས་ཚོགས་དེ་ལྟ་དང་། བ་ཇེཊ་ག་ཚོད་བཞག་སོང་། ལས་བྱེད་ལས་ཉུང་ང་ཡོད། ལས་བྱེད་ཀྱི་གླ་ཕོགས་ལས་ཉུང་ང་ཡོད། ད་ག་རེ་ཡིན་ལབ་དགོས། རེད་བ། ག་དུས་ཡིན་ན་ཁྱོད་རང་ད་དོན་དག་རྡོག་རྡོག་བཀའ་ཤག་རེད་བ། སྲིད་ཟུར་སྤེན་པ་ཚེ་རིང་། སྲིད་ཟུར་ལབ་ཀྱི་འདུག་སྲིད་སྐྱོང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་རེད་བ། ད་ད་རིང་རྟེན་འབྲེལ་འདྲ་བོ་ཅིག་ཡིན་ས་རེད། ད་ངའི་ཁ་ནས་སྲིད་སྐྱོང་འདྲ་བོ་ཅིག་ཐོན་སོང་རེད་བ། རྟེན་འབྲེལ་འདྲ་བོ་ཅིག་ཡིན་ས་རེད། ཡིན་ནའི། མི་འདི་གིས་རེད་བ། ཡར་སླེབས་ནས་ཕྱིན་ནས་རེད་བ། རེད་བ། མི་འདི་ཡར་རྐུབ་བཀྱག་སྒང་ལ་སླེབས་ནས་ཕྱིན་ནས་བཀྲ་མ་ཤིས་པ་རྐྱང་རྐྱང་། དོན་དག་ཡག་པོ་ཆགས་སོང་ལབ་ཡ་ཅི་ཡང་མེད་རྒྱུ་ཅིག་བཀྲ་མ་ཤིས་པ་རྐྱང་རྐྱང་ཆགས་སོང་། ད་འདི་ངའི་དངོས་ཡོད་གནས་སྟངས་ཡིན། ད་ངས་ཁོ་ལ་མ་དགའ་བ་བྱས་ནས་ཇོ་བོ་རིན་པོ་མ་དགའ་བ་བྱས་ནས་མེད། ད་བཀྲ་མ་ཤིས་པ་རྐྱང་རྐྱང་ཆགས་སོང་། ད་ད་ལྟ་བར་དུ་རེད་བ། ང་ཚོ་བོད་པ་སེམས་པ་ལ་ན་བསྡད་ཡ། བོད་པ་དཀོན་མཆོག་གསུམ་ཚེ་ཚོ་ག་དུས་ཡིན་ན་ཕར་ཚུར་བོད་པ་ནང་ལོགས་ལ་ཕར་ཚུར་ལྟ་ན་ཡ་ཅིག་ཕར་ཚུར་ཅིག་ཞེད་སྣང་བྱེད་དགོས་ཡ་འདྲ་བོ་ཅིག་དང་། ཕར་ཚུར་ལྟ་བསྡད་དུས་ཙམ་པ་ལ་དོགས་པ་རྣམ་རྟོག་ཅིག་ག་ལ་ལྟ་དགོས་ཡ་ཅིག་དང་། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཕྲེང་15་སྒང་ལ་ཡང་རྙོག་དྲ་བཟོས་བཞག་རྒྱུ་དང་། བོད་འདི་རྒྱ་མི་ཆ་ཤས་རེད་ལབ་ཡ་གི་རྙོག་དྲ་བཟོས་བཞག་པ་དང་། ཨ་ནི་མངའ་རིས་དང་ཨ་མདོ་ཁམས་འདི་ཚོ་ཚང་མ་བོད་པའི་གི་མ་རེད་ལབ་ཡ་འདྲ་བོ་དང་། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་དགུང་ལོ་87་སྒང་ལ་ཕེབས་ནས་རོ། སྐུ་གི་མཛད་བྱ་འདི་སེ་ཀན་5་གི་བི་ཌི་ཡོ་གི་འཕྲོ་བརླག་བཏང་བ་དང་། འདི་ཚང་མའི་དུས་ཚོད་ཆགས་ཡ་འདི་ད་བསམ་བློ་བཏང་དང་། ཀ་བ་གསུམ་ནི་ཡོད་མ་རེད། མང་གཙོ་ཀ་བ་གསུམ་ནི་རོ། ད་ལོ་གཉིས་རིང་ག་ལ་ཀ་བ་གསུམ་མེད་ནས་ད་འདོད་བསྡད་འདི་སྐོར་ཨུ་ཚུགས་རྒྱག་ནས་རོ། འདི་ཡིན་དུས་ཙམ་པ་ལ་ད་འདི་འདྲའི་གི་རོ་ང་ཚོ་བཀྲ་མ་ཤིས་པ་དོན་མ་གྲུབ་པ་འདི་འདྲའི་ཡོང་བསྡད་ཡ་འདི་ཚང་མ། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གི་མདུན་ལ་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ང་ནི་དཀོན་མཆོག་གསུམ་ད་མཐོང་བ་དང་རྣམ་རྟོག་ཟ་མཁན་འདྲ་བོ་བྱེད་ཀྱི་འདུག་ཇོ་བོ་རིན་པོ་ཆེ་ཚོ་ཨ་ཙི། ང་འདི་ཁྱོད་རང་ཚོ་ལ་མ་དགའ་ནས་སྐད་ཆ་བཤད་མེད། ད་དཀོན་མཆོག་གསུམ་ཚེ་ཚོ་ཁྱོད་རང་ཚོ་མི་ཁ་ཤས་ཀྱིས་སྐུ་ངོ་སྤེན་པ་ཚེ་རིང་ལ་མ་དགའ་མཁན་དེ་འདྲས་འདི་ཚོ་ལ་རྒྱབ་སྐྱོར་བྱས་ནས་ངས་སྐད་ཆ་བཤད་པ་དེ་འདྲ་མེད། ད་ང་རང་སེམས་པ་ནང་ནས། མི་འདི་ཡར་སླེབས་ནས་བྱས་ནས་དཀོན་མཆོག་གསུམ་བཀྲ་ཤིས་མ་སོང་། དོན་གྲུབ་མ་སོང་། ད་ག་རེ་བྱས་ཡོད་ན། ཞབས་བརྟན་འདྲ་བོ་ཅིག་བྱེད་དགོས་ཡོད་ན། ག་རེ་བྱེད་དགོས་ཡོད་ན་བསམ། སེམས་པ་ནང་ལོགས་ལ་དཀོན་མཆོག་གསུམ་མདང་དགོང་ཅིག་སྐད་ཆ་ཡག་པོ་ཞེ་པོ་བཤད་སོང་རོ། གོང་ས་མཆོག་གིས་ཨ་ནི་ད་ལྟ་དེ་འདྲའི་མཚན་སྨད་བྱེད་རྒྱུ་ཡོད་དོན་ཚོ་ལ་སྐད་ཆ་དཔེ་ཡག་པོ་བཤད་སོང་། དངོས་གནས་ཁོ་རང་ང་ཅིག་དངོས་གནས་ཁོ་རང་སྐད་ཆ་བཤད་རྒྱུ་དེ་སེམས་པ་གཏིང་ནས་ཡག་པོ་བཤད་སོང་ལབ་ཀྱི་ཡོད། ད་སྐད་ཆ་ཡག་པོ་བཤད་སོང་། ད་རྗེས་ལ་ཡང་གཅིག་ཡག་པོ་བྱེད་ན་ཡང་གཅིག་གནོད་ཀྱི་རེད། གཅིག་ཡག་པོ་བྱེད་ན་ཡང་མདང་དགོང་དེ་ཡག་པོ་ཞེ་པོ་ཆགས་སོང་ལབ་ནས་ང་ཚོ་དགའ་ཤོག་ད་ད་རིང་འདི་ལ་དཀོན་མཆོག་གསུམ་སྐུ་ངོ་སྤེན་པ་ཚེ་རིང་གིས་ད་རིང་ཡག་པོ་བཤད་སོང་ད་ལབ་ནས་རོ། སེམས་པ་ནང་ལ་བསམ་བསྡད་ཀྱི་བསྡད་ཀྱི་ཡང་བི་ཌི་ཡོ་གཞན་པ་ཅིག་ཐོན་ཡོང་གི་རེད། རྒྱལ་བ་སྐུ་ཕྲེང་13་པ་དང་2009་ལ་རྒྱལ་བ་སྐུ་ཕྲེང་13་པ་ཨ་ནི་2009་ལ་རྒྱ་གར་ལ་ཕེབས་རེད་ལབ་ཡ་འདྲ་བོ་འདྲ། ད་ག་ཆེ་རེད་ད། དཀོན་མཆོག་གསུམ། གནས་ཚུལ་ཚང་མ་ཡར་དཀྲུག་དཀྲུག་བཏང་མར་དཀྲུག་དཀྲུག་བཏང་རོགས། སྐུ་ཕྲེང་13་པ་གིས་ཨ་ནི་སོག་པོ་དང་རྒྱ་ནག་ལ་ཕེབས་རྒྱུ་དང་། སྐུ་ཕྲེང་14་པ་རྒྱ་ནག་ལ་མར་ཕེབས་ནས་ཡར་ཕེབས་རྒྱུ་དང་། འདི་ཚོ་ཚང་མ་དཀྲུག་དཀྲུག་བཏང་ནས་རོགས། ད་2009་ལ་རྒྱ་གར་དངོས་གནས་ལ་ཡིན། ད་2009་ལ་ཨ་ནི་ཕ་གི་ལ་ག་ས་སྐུ་ཕྲེང་13་པ་རྒྱ་གར་ལ་ཕེབས་རེད་ལབ་ན་ག་རེ་ལབ་དགོས་རེད་སྐད་ཆ། བསམ་བློ་ཁྱོན་ནས་མེད་ནས་དཀོན་མཆོག་གསུམ་ཚེ་ཚོ་དེ་འདྲའི་ད་ཨ་ཙི། ང་དྲང་པོ་ལབ་དགོས་རེད་བ། ང་དེ་འདྲའི་ལབ་ཡག་གི་འདོད་པ་མེད་ད། སུ་ཡིན་ན་ང་ཚོ་བོད་པ་ཡི་གི་ད་ག་རེ་མོ་ག་ག་རེ་ཡིན་ན་དཔོན་པོ་ཅིག་རེད་རེད་བ་ཡ། སྐུ་ངོ་ཅིག་བྱས་ནས་རེད་བ། དེ་འདྲའི་ཡོད་ལབ་དགོས་རེད་བ། ད་དེ་འདྲའི་ཅིག་ལ་དཀོན་མཆོག་གསུམ་སུ་རྐང་པ་འཐེན་འདོད་ཡོད་རེད། ག་ཅི་ནས་རྐང་པ་འཐེན་དགོས་རེད། རྒྱུ་མཚན་མི་འདུག་བ། ད་2009་ལ་རྒྱལ་བ་སྐུ་ཕྲེང་13་པ་རྒྱ་གར་ལ་ཕེབས་རེད་ལབ་ན། ཉོབ་གོ་འདི་ཡ་ས་ཇོ་བོ་རིན་པོ་ཆེ་ཚོ་མི་འདི་གིས་ད་སྐད་ཆ་ག་རེ་བཤད་དགོས་རེད། ད་སྐད་ཆ་ཁྱེད་རང་ཚོ་ཉན་ཨ། ད་ངེད་ཀྱི་བཤད་རྒྱུ་དེ་ང་། By 1904, we had British India expedition in Tibet, the Unhusband expedition. The 13th Dalai Lama had to leave. Okay. By 1904, we had British India expedition into Tibet, the Unhusband expedition. The 13th Dalai Lama had to leave to Mongolia, eventually to China, and he came back from China in 1908, December. Took him about one year to reach Lhasa. ཕྱི་ལོ་1909་དང་8། 8་དང་9་སྐད་ཤེས་ཀྱི་འདུག And preaching and all that. And by the time he reached Lhasa in December 2009, December months after that, Chinese military was already By the time he reached to Lhasa ཟེར། ད་རེད་བ། ད་ཁྱེད་རང་ཚོ་ཨིན་ཇི་མ་ཤེས་མཁན་ཡིན་ན་ར། ལྷ་ས་ལ་འབྱོར་བ་དང་ཟེར་བ། ག་དུས་འབྱོར་རེད། 2009་ཕྱི་ཟླ་12། རྒྱལ་བ་སྐུ་ཕྲེང་13་པ་2009་ཕྱི་ཟླ་12་ལྷ་ས་འབྱོར། འདི་ཡས་འཛམ་བུ་གླིང་གི་དངོས་གནས་ཁོ་རང་ཅིག་ད་ག་ལབ་དགོས་རེད། ད་ལྟ་དེ། Foreign Correspondent ག་རེ་ཅིག་ཀླབ་རེད། ག་རེ་ཅིག་ནང་ལོགས་ལ་ཤེས་ཀྱི་ཡོད་རེད། ད་སྐད་ཆ་དེ་ནིའུ་ལྡི་ལི་ལ། And all that. And by the time he reached Lhasa in December 2009, 2009. After that, Chinese military was already coming from eastern Tibet. Chinese military was coming from eastern. ད་འདི་སྐད་ཆ་འདི་ག་རེ་བཤད་ཀྱི་ཡོད་མེད་ད་ངས་མགོ་ཚོས་ཀྱི་འདུག་ད་ཡང་ངས་ཅེ་པད་ཁོ་ར་ག་རེ་བཤད་ཀྱི་ཡོད་མེད་ཧ་གོ་གི་མི་འདུག་ལབ་ཡ་ཅིག་ཡོད་ར། འདི་ཡང་ལབ་ཀྱི་མེད། ད་སྤྱི་བཏང་གི་ག་རེ་བཤད་ཀྱི་ཡོད་རེད་ལབ་ན། རྒྱལ་བ་སྐུ་ཕྲེང་13་པ་དེ་སྔོན་མ་དབྱིན་ཇི་གིས་ད་རྒྱ་གར་ཡོད། རྒྱ་གར་ཟ་བསྡད་དུས་ཙམ་པ་ལ། རྒྱ་གར་ཡོད། རྒྱ་གར་ཟིན་བསྡད་དུས་ཙམ་པ་ལ། ཨ་ནི་ཅིག་ག་ལབ་དགོས་རེད། ད་དྲང་པོ་ལབ་དགོས་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་དེ་ཚོ་འགྲེལ་བཤད་རྒྱག་གི་མ་རེད་ད། ལྟ་ལོ། ངས་རྒྱག་དགོས་རེད་ད། སྐུ་ངོ་སྤེན་པ་ཚེ་རིང་ལ་དགག་པ་བྱེད་དེ་ངས་མི་གཅིག་གིས་རེད་བ། ད་སྐུ་ངོ་སྤེན་པ་ཚེ་རིང་ཡག་པོ་བཟོ་དགོས་རེད་བ། ད་འདི་འགྲེལ་བཤད་རྒྱག་དགོས་རེད་བ། མི་མང་ལ་ག་རེ་བཤད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། འདི་འགྲེལ་བཤད་རྒྱག་དགོས་རེད་བ། འདི་ང་ཚོ་རེད་ད། ང་ཚོ་བོད་པ་ལ་བོད་རྩ་དོན་ལ་དགའ་དང་མ་དགའ་ལབ་ཡ་དེ་ཁྱོད་རང་ཚོ་ལ་པུ་རུབ་ངས་འོ་ནས་དེ་སྟོན་དགོས་རེད་ད། ཡག་པོ་ཅིག་ཆགས་རོགས་བྱེད་ན་བསམ་ནས་ད་ངས་འགྲེལ་བཤད་རྒྱག་དགོས་ད། རོ། ཡག་པོ་ཅིག་ཆགས་རོགས་བྱེད་ན་བསམ་ནས་མི་འདོད། ང་ཚོ་རྡོག་རྩ་གཅིག་སྒྲིལ་ཅིག་ཡོང་རོགས་བྱེད་ན། ཁོས་ག་བ་ལ་ནོར་ཡོད་མེད་དེ་ནོར་ཡོད་དེ་རྒྱུ་མཚན་དེ་བཤད་རོགས་བྱེད། ངེད་ཀྱིས་བཤད་མཁན་ཡོད་མ་རེད་རོ། ཁོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བཤད་མཁན་ཡོད་མ་རེད། ད་འདིའི་སྐོར་ལ་ཉི་མ་འདི་ནོར་རེད། ད་ངས་བཤད་ཚར་བའི་རྗེས་ལ་ཁོང་ཚོ་མང་པོ་ཞིག་བཤད་ཀྱི་རེད་ད། རོ། ཡག་པོ་རེད་ད། ཡིན་ནའི་བཤད་དགོས་རེད། འདི་ཚོ་བཤད་དགོས་རོ། ག་ཅི་ལབ་ན། ད་ལྟ་ང་ཚོ་གོང་ས་མཆོག་གིས་ཨ་ནི་འདི་འདྲའི་སྒང་ལ་ཅིག་བཤད་ཡོང་དུས་ཙམ་པ་ལ། འདི་མ་རེད། ང་ཚོ་འགྲེལ་བཤད་རྒྱག་ཡ་ཡོད་རོ། གོང་ས་མཆོག་གི་ཐུགས་ཀྱི་བྱིན་རླབས་ག་ཚོད་ཡོད་མེད། ཐུགས་ཀྱི་སྙིང་རྗེ་ག་ཚོད་ཡོད་མེད། འདི་ཚོ་ང་ཚོ་འགྲེལ་བཤད་རྒྱག་ཨོ་ད་འདི་པར་དེ་ལ་རི་ཀ་ནེག་བྱེད་ཀྱི་འདུག་ད་དགོངས་དག་དགོངས་དག་སྐོར་སྐྱོད་དེ་ཕེབས་རེད། འདི་ནས་ཅི་ནས་ཅི་ཡར་སླེབས་རེད། སྤྱི་ལོ་1909་ལ་ཨ་ནི་ལྷ་ས་ལ་འབྱོར་རེད་རོ། འདི་སྐད་ཆ་བཤད་ཡ་རེད་ད། དགུ་གི་སྤྱི་ཟླ་12་ནང་ལོགས་ལ་ཨ་ནི་ལྷ་ས་ལ་འབྱོར་རེད། ཨ་ནི་དེ་ནས་རྒྱ་གར་དང་སྡེ་བ་ལ་ཕ་ག་ལ་བ་རེད། དེ་ནས་སྐུ་ཕྲེང་14་པའི་གི་སྒྲུང་འདི་འགོ་ཚུགས་སྐོར་ད། ད་འདི་ག་བར་དུ་ཁུངས་འཁྱོལ་ལ་མ་འཁྱོལ་ལ་ཅིག་སྤྱི་ལོ་1909་ནང་ལོགས་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་དེ་ཨ་ནི་བོད་ལྷ་ས་ལ་འབྱོར་དུས་ཙམ་པ་སྤྱི་ཟླ་12་ནང་ལ་འབྱོར་རེད་ལབ་ནས། ད་འདི་སྐད་ཆ་གཅིག་རེད། ད་འདི་ནས་སྐད་ཆ་ལ་ཁྱོན་ནས་འབྲེལ་བ་མེད་སྐྱོར་ཅིག་སྐུ་ཕྲེང་14་སྒང་གི་སྐད་ཆ་ཅིག་སྐུ་ཕྲེང་14་རྒྱ་ནག་ལ་མར་ཕེབས། དེ་ནས་ཡར་ཁམས་ངོ་ཕྱོགས་ནས་ཡར་ཡོང་དུས་ཙམ་པ་ལ་ཨ་ནི་ལྷ་ས་ལ་འབྱོར་དུས་ཙམ་པ་ལ་རྒྱ་ནག་མི་གིས་ཁམས་ངོ་ཕྱོགས་ལ་དམག་བརྒྱབ་ནས། ཨ་ནི་ཁམས་པ་མང་པོ་ཅིག་དང་མཉམ་དུ་ལ་དམག་ཐུག་ནས་མི་བསད་རེས་མང་པོ་ཅིག་བཏང་ནས་རྒྱ་མི་གིས་མི་ནས་བཙན་བཟུང་བྱེད་ཡ་དེ་འགོ་བཙུགས་རེད། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་59་ལོ་ལ་ཨ་ནི་རྒྱ་གར་ལ་ཕེབས་རེད་ལབ་ཡ་ཡིན་པའི་ཁུལ་རེད། ད་ཡིན་ཡ། སྐད་ཆ་ད་ག་རང་བཤད་རེད། ད། སྐད་ཆ་ཕྱེད་ཀ་ཕྱེད་ཀ་ཅིག་བཤད་འགྲོ་རེད་ད། And all that. And by the time he reached Lhasa in December 2009, 3 months after that, Chinese military was already coming from eastern Tibet. And they killed many Tibetans in eastern Tibet, particularly Kham area. 2009་ལ། And then the 13th Dalai Lama had to flee to India from 1910 to 1912. He met statement वो ये है कि उनके पास लास्ट मेरठ के ཨ་ཡ། ད་གང་བྱུང་མང་བྱུང་ཤེས་འདུག་དཀོན་མཆོག་གསུམ་ཚེ་ཚང་2009་ལ་ཡ་འདྲ་བོ་དང་མི་འདོད། གང་བྱུང་མང་བྱུང་ད། ད་ག་རེ་ད་དེའི་སྐད་ཆ་དེ་དངོས་གནས་ཡིན་པ་དངོས་གནས་མེད་ན་ད་དཔེ་དགའ་ས་རེད་བ། བཅད་གཏུབ་བྱེད་རྒྱུ་དེ་འདྲ་ཡིན་པ་ར་ཅིག་ཡིན་ན་ད། ཨ་ནི་རེད་བ། ང་ནོར་གི་རེད་བ། སྐུ་ངོ་སྤེན་པ་ཚེ་རིང་ནོར་གི་མ་རེད་བ། ད་དེ་འདྲ་ཡིན་པ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་རེད། ད་ངེད་ཀྱི་འདི་ག་ཟིག་གི་སྨོན་ལམ་རྒྱག་གི་ཡོད། ད་ང་ནོར་བ་ཤོག་རོ། ང་ལབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་བ། ད་རེས་ཁ་སང་འཛམ་བུ་གླིང་ཡིན་ནས་ང་ནོར་བ་ཤོག་སྐུ་ངོ་སྤེན་པ་ཚེ་རིང་འགྲིག་པ་ཤོག་ལབ་ནས་མི་འདོད། གལ་སྲིད་འདི་བཅད་གཏུབ་བྱེད་མེད་རྒྱུ་ཡིན་ན་གཞན་པ་སྐད་ཆ་ཆོ་མེད་རྒྱུ། དཀོན་མཆོག་གསུམ་ཚེ་ཚང་ཁ། By 1904, from China in 1908 December, took him about 1 year to reach Lhasa because on the way he would be visiting monasteries and preaching and all that. And by the time he reached Lhasa in December 2009, 3 months after. December་2009་ལ་ལྷ་ས་ལ་འབྱོར་རེད་ཟེར་ད། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་ཡང་ཡོད་མ་རེད། སྐུ་ཕྲེང་13་པ་ཡང་འབྱོར་ཡོད་མ་རེད། ད་གང་དཀོན་མཆོག་གསུམ་ཚེ་ཚང་། ཨ་ཡོ། འོ་དེ་འདྲ་རེད། ཨ་ནི་ལྷན་རྒྱས་ཚོ་ད་དོན་དག་རྡོག་རྡོག་བཤད་ན་ད་ད་རིང་གི་གནས་ཚུལ་འདི་ད་ག་རང་ག་ལ་མཚམས་བཞག་ཡ་ཡིན་རོ། གཙོ་བོ་ཆེ་ཤོས་ང་ཚོའི་གི་ད་རིང་འདི་འགན་Voice of America་དང་ཨ་ནི་དགའ་ལྡན་ཕོ་བྲང་གི་ལས་བྱེད་རོ། མཛད་གཙོ་རྣམ་པ་གི་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། དམིགས་བསལ་གྱི་སྐད་སྒྱུར་གཉིས་ཀྱི་ད་རིང་དེ་ལ། སྤུ་གུ་དེ་གིས་ང་ཧག་བྱེད་ཆོག་རོགས་བྱེད་ལབ་དུས་ཙམ་པ་ལ་ཨ་ནི་སྐད་སྒྱུར་གཉིས་ཀྱིས་ད་ག་བ་ལ་འགྲོ་གི་ཡོད་ན་འདི་པ་ར་ལ། གོང་ས་མཆོག་གིས་ཨ་ནི་དེ་འདྲ་ཅིག་ག་ལ་སྐད་སྒྱུར་དེ་གཉིས་ཀྱིས་བཀག་དགོས་ཡ་གལ་ཆེན་པོ་ཞེ་པོ་རེད། གཙོ་བོ་ཆེ་ཤོས་ག་རེ་ལབ་ན་ཕྱི་ལོགས་མི་དེ་མ་བཏང་ཡ་དེ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་སྒེར་གྱི་འབྲེལ་བ་སྒེར་པ་དེ་འདྲས། ཕྱི་ལོགས་མི་སྒེར་པའི་མི་དེ་འདྲས་རེད་བ། ཨ་ནི་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ཉེ་འགྲམ་ལ་བཏང་ཡ་དེ་དཔེ་ཁོ་རང་ད་ད་རིང་ང་ཚོ་འདི་ནས་སློབ་སྦྱོང་ཞེ་པོ་ལེན་དགོས་ཡ་ཅིག་དང་གལ་ཆེན་པོ་ཞེ་པོ་རེད་ཤག་འོ་ཡ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། Bye bye.